འོ་ལགས་སོ། ལྷ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་རྫ་པ་ཚང་གི་ངོ་སྤྲོད་ལས་རིམ་དེ་མར་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། ད་བདུན་ཕྲག་སྔོན་མ་ནང་ང་ཚོ་ད་དེབ་འདིའི་ནང་ལོགས་ལ་ཨ་ནི་ཆིང་རྒྱལ་རབས་སྐོར་བཤད་དུས་སྒང་ལ་ནི་ཚན་པ་གཉིས་ཀྱིས་དབྱེ་ཡོད་ཡ། གཅིག་དེ་མན་ཇུ་གཞུང་གི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་བོད་མན་ཇུའི་མངའ་ཁོངས་མ་ཡིན་པ་བོད་རང་བཙན་རྒྱལ་ཁབ་ཡིན་པ་བདེན་དཔང་བྱེད་ཡ་དང་། ཨ་ནི་ཚན་པ་གཉིས་པ་དེ་ཨ་ནི་ལོ་རྒྱུས་དོན་ཆེན་གྱི་ཐོག་ནས་ཨ་ནི་མན་ཇུའི་བོད་ལ་མན་ཇུའི་ག་རེ་ཟེར་དགོས་རེད། མན་ཇུའི་བོད་ལ་དབང་སྒྱུར་བྱེད་ཐུབ་ཀྱི་མེད་ཡ་དང་། ཨ་ནི་བོད་མན་ཇུ་བཙན་རྒྱལ་གྱི་ཆ་ཤས་མ་ཡིན་པ། རང་བཙན་གྱི་ཨ་ནི་རྒྱལ་ཁབ་ཅིག་ཡིན་པ་དེ་ངོ་སྤྲོད་བྱེད་ཀྱི་བྱས་རེད། ད་དེའི་གི་ནང་ལོགས་ནས་དོན་ཆེན་དང་པོ་དེ་ཨ་ནི་ད་བོད་སྡོད་ཨམ་བན་ཟེར་ན་འདྲ། ད་བོད་སྡོད་བློན་ཆེན་གྱིས་ཨ་ནི་བོད་ཀྱི་རྒྱལ་པོ་ད་འཇིགས་མེད་རྣམ་རྒྱལ་ཨ་ནི་ལྐོག་གསོད་བཏང་ཡ། ལྐོག་གསོད་བྱས་ནོ། ཨ་ནི་དེའི་གི་ད་དོན་ཆེན་དེའི་གི་རྒྱབ་ལྗོངས་དང་དེའི་གི་ད་ངོ་སྤྲོད་འདུག་དེ་ད་ངོ་སྤྲོད་བྱས་ཚར་རེད། ད་ད་རེས་ངོ་སྤྲོད་བྱེད་ཡ་ཚན་པ་འདི་དེ་རེད། ད་འདི་ཁོ་འགོ་བརྗོད་ལ་ནི་རྒྱ་ནག་གི་བོད་སྡོད་བློན་ཆེན་གྱིས་བོད་ཀྱི་རྒྱལ་པོ་ལྐོག་གསོད་བྱས་པའི་རྒྱབ་ལྗོངས་དང་བརྒྱུད་རིམ་ནི་ཨ་ནི་དེ་གི་རྒྱབ་ལྗོངས་དང་བརྒྱུད་རིམ་ནས་མངོན་པའི་བོད་རྒྱའི་འབྲེལ་བ་ཟེར་ཡ་དེ་རེད། ད་འདི་ལ་ལུང་འདྲེན་མང་པོ་ཅིག་བྱས་འདུག་དེ་འདི་ག་ལ་ལུང་འདྲེན་དང་པོ་དེ་ཡིག་ཆ་གི་ཡོང་ཁུངས་དེ་ཨ་ནི་高宗实录། ཨ་ནི་གོང་མ་高宗གི་ཨ་ནི་སྐོར་ལོ་རྒྱུས་བམ་པོ་267། ཆན་ལུང་ཁྲི་ལོ་11། ཟླ་བ་ལྔ་པ། སྤྱི་ལོ་1746ཟླ་བ་བདུན་པའི་ཚེས་9། དེ་བྱས། ཨ་ནི་ད་ཆིང་实录གི་藏书史料ཟེར་ཕྱོགས་བསྒྲིགས་ལོགས་སུ་བྱས། བོད་ཀྱི་སྐོར་ཕྱོགས་བསྒྲིགས་བྱེད་རྒྱུ་གི་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ཡིག་ཆ། དངོས་བཀོད་ལོ་རྒྱུས་ལས་བོད་རིགས་ཡིག་ཆ་ཟེར་ཡ་ཅིག་བསྒྲིགས་ཡོད་རེད། དེ་ལྟར་ན་ཨ་ནི་ཤོག་གྲངས་549དེའི་ནང་ལོགས་ད་ལུང་འདྲེན་བྱས་ཡ་དེ་དེ་རེད། ད་འདིའི་ནང་ལོགས་ནས་ངོ་སྤྲོད་བྱས། ད་ལུང་འདྲེན་གྱི་བརྗོད་བྱ་དེ་ཨ་ནི་གོང་མ་གི་ད་ལྟ་འདི་དམག་དོན་བློན་ཆེན་ཚོ་ལ་གནང་རྒྱུ་གི་ཨ་ནི་བཀའ་ཡིག་ཅིག་རེད། དེའི་ནང་ལོགས་ནས་ད་ལྟ་དཔལ་མགོན་ཨ་ནི་ད་ཅིག་སྟོབས་ཤུགས་ཉམས་ནས་ཨ་ནི་ཁོ་རང་གི་བོད་ལ་རོགས་སྐྱོར་བཙལ་རྒྱབ་རྟེན་བཙལ་ཡ་གི་ཨ་ནི་དེ་འདྲ་གི་ད་ཐབས་ཤེས་འཐེན་གི་འདུག་ཟེར། ཨ་ནི་དེ་ནས་ཧྥུ་ཆིང་། བོད་སྡོད་ཨམ་བན་ཧྥུ་ཆིང་ཁོ་རང་ལ་ཨ་ནི་དམག་མི་500ཡོད་རེད། ཨ་ནི་དེ་འདི་སྒང་ལ་ཁོ་རང་གི་ངེས་པར་དུ་གཟབ་གཟབ་བྱས་ནས་ཨ་ནི་ད་ལྟ་གི་དཔལ་མགོན་དཔལ་མགོན་ཨ་ནི་གནས་སྟངས་དེ་ལ་ཨ་ནི་གཟབ་གཟབ་བྱས་ནས་ལྟ་རོགས་གནང་ཟེར། ད་དེ་ལ་བློ་རིག་སྒྲིམ་དགོས་འདུག་ཟེར་ཡ་འདྲ་བོ་རེད། ད་བརྗོད་བྱ་དེ་རེད། ད་འདིའི་གི་ཡིག་ཆ་འདིའི་གི་ལུང་འདྲེན་འདིའི་གི་ད་དཔལ་མགོན་དཔལ་མགོན་ཟེར་ཡ་འདི་ཉག་རོང་གི་དཔལ་མགོན་ཟེར་ཡ་ཁོ་རེད། ད་འདིའི་སྐབས་སུ་ནི་མན་ཇུ་དང་ཨ་ནི་ཉག་རོང་གཉིས་དམག་ཤོར་ལེ། ཨ་ནི་དེའི་སྐབས་ཀྱི་གནས་སྟངས་རེད། ད་འདིའི་གི་ལུང་འདྲེན་འདིའི་གི་ལ་ཨ་ནི་ད་རྩོམ་པ་པོ་དབྱེ་ཞིབ་བྱས་དེའི་སྐབས་སུ་ད་ཁོ་དོན་ཚན་གསུམ་གྱི་དེ་དབྱེ་ཞིབ་བྱས་འདུག་དོན་ཚན་དང་པོ་དེ། ཆིང་གོང་མ་ཁོ་རང་གིས་ངོས་ལེན་བྱེད་ཡ་ལ། སྤྱི་ལོ་1746གི་སྐབས་སུ་ཨ་ནི་ད་ལྟ་ཧྥུ་ཆིང་། ད་བོད་སྡོད་ཨམ་བན་ལ་དམག་མི་500ཡོད་ཟེར་ཡ་དེ་ཁོ་རང་གིས་ངོས་ལེན་བྱས་འདུག་ད་འདི་ཡིས་ག་རེ་སྟོན་པ་རེད་ཟེར་ན། བོད་སྡོད་ཨམ་བན་ཟེར་ན་འདྲ། བོད་སྡོད་བློན་ཆེན་ཟེར་ན་འདྲ། ཁོ་རང་གི་དགོས་འདུན་བྱེད་ཆོག་ཡ་གི་དམག་མི་སྐབས་དེ་ལ་ཨ་ནི་ཆེས་མང་ན་དམག་མི་500ལས་མི་འདུག་ཟེར། དམག་མི་500རེད་ཟེར། 500ལས་མི་འདུག་ཟེར། ཡིན་ན་ཡང་བོད་ས་ཡོངས་ཀྱི་དམག་མི་གི་གྲངས་འབོར་དེ་500མ་ཡིན་པ་དེ་གསལ་བོ་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་བོད་སྡོད་བློན་ཆེན་ན་འདྲ། བོད་སྡོད་ཨམ་བན་ལ་ཨ་ནི་བོད་ཀྱི་དམག་ཡོངས་ལ་ཨ་ནི་གོ་འདོན་བྱེད་ཡ་དང་དེ་བཀོལ་སྤྱོད་བྱེད་ཡ་གི་ཨ་ནི་དེ་དབང་ཆ་མེད་ཡ་དེ་རང་བཞིན་གྱི་ད་ གསལ་བོ་ཆགས་འདུག་ད་འདིའི་སྐོར་གྱི་དཔང་རྟགས་དེ་ཨ་ནི་གཤམ་ནས་དེ་ལས་མང་བའི་ཨ་ནི་དཔང་རྟགས་མང་པོ་ཅིག་མར་བཀོད་ཀྱི་ཡིན་ཟེར་གྱི་འདུག་ད་གཉིས་པ་དེ། ད་དེ་བམ་པོ་འདིའི་གི་གཤམ་གི་ཨ་ནི་ད་བམ་པོ་བཞི་བ་གི་ལེའུ་གསུམ་པའི་དོན་ཚན་གཉིས་པ་གི་ནང་ལོགས་ནས་མུ་མཐུད་དུ་ད་ལྟ་བདེན་དཔང་བྱེད་ཡ་དེ། བདེན་དཔང་བྱེད་ཡ་དེ། སྐབས་དེ་ལ་ཨ་ནི་ཆིང་སྲིད་གཞུང་གི། སྐབས་དེ་ལ་ཨ་ནི་ཆིང་སྲིད་གཞུང་གི་དམག་མི་20000་བཀོད་འདོན་བྱས་ནས། ཨ་ནི་ད་ལྟ་མན་ཇུ་བཙན་རྒྱལ་རྒྱལ་ཁབ། མན་ཇུ་གཞུང་གི་ད་སོ་སོའི་ངོས་ནས་རང་བསྟོད་བྱས་ནས། ཨ་ནི་སི་ཁྲོན་གྱི་མངའ་ཁོངས་ཡིན་ཟེར་ཡ་གི་ཨ་ནི་བོད་རིགས་གི་ཨ་ནི་སྲིད་དབང་ཆུང་ཆུང་ཨ་ནི་ཉག་རོང་གི་ད་དཔལ་མགོན། ཉག་རོང་དཔལ་མགོན་ཟེར་ཁོ་རང་ལ་ཨ་ནི་དམག་200000་བཏང་ནས་ད་ལྟ་ཨ་ནི་གླ་ཁེལ་བ་མ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་བོད་སྡོད་ཨམ་བན་ལ་ཡོད་ཡ་དམག་མི་500་འདི་གིས་ཨ་ནི་ད་ལྟ་ཉག་རོང་ལས་ཐག་རིང་བ། ཨ་ནི་ཉག་རོང་གི་སྲིད་གཞུང་ལས་ཨ་ནི་ཆེ་ཡ། ལྡབ་མང་པོ་གི་ཆེ་ཡ་ཡིན་པའི་ཨ་ནི་བོད་ལ་མཚོན་ན་ཨ་ནི་དམག་མི་500་དེ། ད་ཅིག་ཁོ་རང་མཛེས་དགུ་ལ་ག་རེ་ཟེར་དགོས་རེད། མཛེས་ཆས་བསྐྲུན་པའི་ཨ་ནི་དེ་ཅིག་དཔུང་སྡེ་ཙམ་ཅིག་ད་ཅིག་དབང་སྒྱུར་བྱེད་ཡ་དང་དམག་རྒྱག་ཡ་ལ་སོགས་པ་ད་ནུས་པ་མ་ཐོན་ཡ་དེ་འདྲ་ཅིག་རེད། ད་ཁོ་ད་གཞི་གྲངས་དུ་ཡིན་ཟེར་དེ་སྒང་ལ་ཅིག་མཛེས་དགུ་ཚོགས་སྡེ་སྒང་ལ་ཨ་ནི་གོ་སྒྲིག་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། མཛད་སྒོའི་སྐབས་སུ་ནི་རེ་བསྒྲིགས་ནས་ནི་དེ་འདྲ་ཅིག་བྱེད་ཡག་གི་ད་དམག་དཔུང་དེ་འདྲ་གི་ནུས་པ་ཅིག་མཐའ་ཡོད་པ་མ་རེད་ཟེར། ཁོ་དམག་རྒྱག་ཡ་དང་དབང་སྒྱུར་བྱེད་ཡ་དེ་ཚོ་ད་ཡོང་མི་སྲིད་པ་ཅིག་རེད་ཟེར། དེ་རེད། གསུམ་པ་དེ། དེ་མ་ཟད་ཨ་ནི་མན་ཇུ་གི་དཔོན་པོ་ཁ་ཤས་ཀྱིས་ཨ་ནི་ཆིང་སྲིད་གཞུང་ལ་ང་དམག་མི་500་ཡོད་ཟེར། དམག་མི་500་ཡོད་ཟེར་ཡ་སྙན་ཞུ་ཕུལ། ཨ་ནི་དམག་མི་500་གི་དམག་ཕོགས་དེ་ལོངས། དེ་ད་གཞུང་གི་དམག་500་ཡོད་ཟེར་ཡ་གོང་མ་ཧ་གོ་རྒྱུ་དམག་500་དེ་རེད། ཡིན་ན་ཡང་དོན་དམ་པའི་ཁོ་རང་གི་བཀོད་འདོན་བྱེད་ཐུབ་ཡ་དང་ཁོ་རང་གི་མངའ་འོག་ལ་དམག་500་ཡོད་མེད། ཨ་ནི་དམག་མི་ཡོད་མེད་དོགས་པ་ཅིག་རེད། དམག་མི་500་ཡོད་པའི་ཁྱབ་ཀྱི་ཡོད་མ་རེད། ད་དེའི་སྐོར་ལ་ཨ་ནི་ད་ལྟ་གི་ཚན་པ་འདི་དང་ད་ནང་བཞིན་ད་ལེའུ་17་གི་ནང་ལོགས་ནས་ཨ་ནི་གསལ་བོ་ཅིག་ངོ་སྤྲོད་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་དེ་ལུང་འདྲེན་དང་པོ་ཅིག་ལུང་འདྲེན་གཉིས་པ་དེ་ཡིག་ཆ་ཡོང་ཁུངས་དེ་ཨ་ནི་ཀའོ་ཙུང་ངའི་སྐོར་ལོ་རྒྱུས་རེད། ཀའོ་ཙུང་ཧྲི་ལུ། དེ་ནས་བམ་པོ་355། ཆན་ལུང་ཁྲི་ལོ་14། ཟླ་བ་12། སྤྱི་ལོ་1750་ཐམ་པ། ཟླ་བ་2་པའི་ཚེས་2། ད་ངའི་སྐོར་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཡིག་ཆ་ཟེར་ཡ་དེ། དེབ་དེ་ལྟར་ན་ཨ་ནི་ཁོ་ཤོག་གྲངས་1116་ནས་1117་ལ་ཡོད་ཡ་གི་བརྗོད་བྱ་ཅིག་རེད། ད་བརྗོད་བྱ་འདི་གི་ལུང་འདྲེན་འདི། བརྗོད་བྱ་འདི་ཧ་ཅང་གི་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ད་འདི་ཁོ་ཡིག་ཆ་ངོ་མ་དེ་མར་ལུང་འདྲེན་བྱས། དེ་ནས་འདི་ལ་ནི་ད་པའེ་ཧྭ་ཝུན་ལ་བསྒྱུར་ནས་ཨ་ནི་ཁོ་ནང་དོན་མདོར་བསྡུས་འདི་བསྒྱུར་འདུག་བ། ད་དེ་བརྗོད་བྱ་དེ་དེ་རེད། ད་ཆན་ལུང་གོང་མ་གི་ཨ་ནི་དམག་དོན་བློན་ཆེན་ལ་ཨ་ནི་བཀའ་བཏང་ནས། ཁོ་རང་ཚོ་ལ་བཀའ་བཏང་ནས། ད་ལྟ་འཇམ་དཔལ་རྣམ་རྒྱལ་ཟེར་ཡ་འདི་དཔེ་མི་གཡོ་སྒྱུ་ཅན། ཅིག་ག་རེ་ཟེར་རེད། ད་དབང་དུ་བསྡུ་ཐུབ་ཡ་དེ་འདྲ་ཅིག་ཁ་ཉན་མཁན་འདྲ་དེ་འདྲ་ཅིག་མ་རེད། ད་ངའི་བསམ་བློ་བཏང་བ་ཡིན་ན་ཁོ་རང་ད་རྩ་མེད་བཟོ་དགོས་འདུག་ཟེར། ཁོ་མེད་པར་བཟོ་དགོས་འདུག་ཟེར། ཡིན་ན་དང་པོ་ངའི་བསམ་པ་ལ་ཨ་ནི་སི་ཁྲོན་སྤྱི་ཁྱབ་དང་འདི་ཐི་ཏུ་ཟེར་ཡ་ད་འདི་ཁོ་ནི་དཔོན་རིགས་རེད། སི་ཁྲོན་གྱི་དཔོན་པོ་རེད། ཚི་ལེན་ཟེར་ཡ་དང་ཡུས་ཀྲུང་ཆི་ཟེར་ཡ་ཁོ་གཉིས་ལ་ཨ་ནི་མངགས་ནས་ཨ་ནི་མི་1000་ནས་2000་ཙམ་ཞིག་ཁྲིད་ནས་ཨ་ནི་བོད་ལ་བཏང་ནས་ཨ་ནི་ད་ཕྱིའི་རྣམ་པ་སྒང་ནས་ཨ་ནི་འཇམ་དཔལ་རྣམ་རྒྱལ་ལ་རྫུན་བྱས་ནས་མགོ་སྐོར་གཏོང་དགོས་རེད། མགོ་སྐོར་ག་འདྲ་ཅིག་གཏོང་དགོས་རེད་ཟེར་ན། ཁྱོད་སྤུན་མཆེད། ཁྱོད་སྤུན་མཆེད་ཆེ་བ་ད་ཅོ་ཅོ་ཡིས་ཨ་ནི་དམག་དྲངས་ནས་ཨ་ནི་ཁྱོད་རང་དབང་ཆ་འཕྲོག་ཡག་གི་དེ་ཐབས་ཤེས་འཐེན་གི་འདུག་དེ་ཁྱོད་རང་ལ་དཔེ་དེ་ན་གནོད་པ་ཆེན་པོ་རེད། དེ་ཡིན་པའི་ཆ་ནས་ངས་ཆེད་དུ་དམག་ཡར་དྲངས་ནས་ཨ་ནི་ཁྱོད་ལ་རོགས་པ་བྱེད་གི་ཡོང་བ་ཡིན། དེ་ནས་ཁོ་དེ་འདྲ་སྐྱག་རྫུན་ལབ། དེ་ནས་ཁོ་རང་གིས་ད་ཅིག་བློ་རིག་འདྲ་མ་འདྲེས་ནས་ཁོ་རང་གིས་དོགས་ཟོན་བྱེད་ཀྱི་མེད་པའི་སྐབས་སུ་ཨ་ནི་ཁོ་རང་བསད་དགོས་རེད། བསད་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་ཉེས་པ་ག་རེ་ཡིན་ན་དེ་སྒྲོག་དགོས་རེད། དེ་རེད། ད་ཡིན་ན་ཡང་བསམ་བློ་ཅིག་བཏང་ཡིན་ན། སི་ཁྲོན་ནས་ད་ལྟ་དཔེ་དེ་དམག་འཁྲུག་བརྒྱབ་ནས་དེ་འདྲ་བྱས་ནས་ད་ལྟ་དམག་འཁྲུག་དེ་ཞི་འཇམ་ད་ལྟ་ཞི་འཇམ་བྱས་ནས་ཨ་ནི་དུས་ཚོད་ཡུན་རིང་པོ་སོང་ཡོད་མ་རེད། དེ་འདྲའི་སྒང་ལ་ད་ལྟ་ཡང་བསྐྱར་དམག་དྲངས་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། དེ་སྟབས་བདེ་བོ་མི་འདུག་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། དེ་ནས་ད་ངས་ཐབས་ཤེས་གཞན་དག་ཅིག་དྲན་སོང་ཞིག་ད་ག་རེ་དྲན་ཡིན་ཟེར་ན། ཨ་ནི། བོད་ཀྱི་བླ་ཆེན། ད་འདི་ནི་ཁོ་ལུང་འདྲེན་བྱེད་རྒྱུ་མ་ཡིག་ནང་ན་ལྕང་སྐྱ་ཧོ་ཐོག་ཐུ་ཟེར་བྲིས་འདུག་ད་བོད་ཀྱི་བླ་ཆེན་དེ་ནི་ལྕང་སྐྱ་ཧོ་ཐོག་ཐུ་བོད་ལ་ཡར་ཕེབས་ཀྱི་ཞིག་ཨ་ནི་དེ་ནི་དེའི་མཉམ་དུ་དམག་མི་དྲངས་ནས། དམག་མི་མང་པོ་དྲངས་ཡ་དང་ཡང་ན་བློན་ཆེན་གཅིག་བོད་ལ་མངགས་ནས་ཨ་ནི་གཅིག་ད་ཁོ་ཐབས་ཤེས་གཉིས་འདྲ་བོ་ཅིག་རེད། གཅིག་དེ་ལྕང་སྐྱ་ཧོ་ཐོག་ཐུ་ཡར་བོད་ལ་སྐྱེལ་ནས་ཨ་ནི་དེའི་མཉམ་དུ་དམག་མི་བཏང་བ་དང་ཡང་ན་བློན་ཆེན་གཅིག་བོད་ལ་བཏང་ནས་ཨ་ནི་ཆོས་ལུགས་ཀྱི་མཛད་སྒོ་ལ་ཞུགས། ཆོས་ལུགས་ཀྱི་མཛད་སྒོ་ལ་ཞུགས། ཡང་ན་བླ་ཆེན་དེའི་ཆོས་ལུགས་ཀྱི་མཛད་སྒོ་ལ་ཞུགས། དེའི་སྐབས་སུ་ཨ་ནི་བློན་ཆེན་དེ་ཚོ་གིས་གོ་སྐབས་ཟིན་ནས་ཨ་ནི་འཇིགས་མེད་རྣམ་རྒྱལ་བསད་དགོས་པ་རེད་ཟེར། དེ་རེད། ད་བརྗོད་བྱ་གི་དོན་དག་ད་འདི་ལ་རྩོམ་པ་པོ་དབྱེ་ཞིབ་བྱེད་དུས་སྒང་ལ་དོན་ཚན་བཞི་གི་ནང་ལ་དབྱེ་ཞིབ་བྱས་འདུག་དེ་རེད། ད་རྒྱ་ནག་གི་ཆིན་ཆེན་པོ་གོང་མ་ཡིས་ཨ་ནི་ད་ལྟ་བོད་ཀྱི་རྒྱལ་པོ་གི་ལ་ད་ཉེས་འཛུགས་ཟེར་ན་འདྲ་སྐྱོན་བརྗོད་བྱེད་ཡ་དེ་ག་རེ་ཡིན་ན་ཁོ་རང་གི་ཁ་མ་ཉན་པ། དབང་འོག་ཏུ་མ་བསྡད་པ་ནི་གཡོ་སྒྱུ་ཆེན་པོ་དེ་འདྲ་བྱས་ནས་གཡོ་སྒྱུ་ཆེན་པོ་དང་ཁ་མི་ཉན་མཁན། ད་ཁ་ཚ་དེ་རིང་གི་ཚིག་བཤད་ན་ཁོ་རང་གི་ཁ་མི་ཉན་མཁན་ཨ་ནི་གཡོ་སྒྱུ་ཆེན་པོ་དེ་འདྲ་རེད། དེ་ནས་ཡང་ཨ་ནི་ག་རེ་ཟེར་དགོས་རེད། ད་མངོན་སུམ་དུ་གི་ཡང་ཉེས་འཛུགས་བྱེད་མ་ཐུབ་ཡ་དང་ཡང་ན་མངོན་སུམ་དུ་གི་ཨ་ནི་ཉེས་པ་འཛུགས་མ་ཐུབ་པ། ཉེས་པ་འཛུགས་མ་ཐུབ། དེ་ཅང་གི་ད་ཁོ་ཉི་མ་རྟག་པར་ང་རང་ཐག་བཟོ་ན་ཉི་མ་རྟག་པར་བསམ་བློ་བཏང་ནས་ག་འདྲ་ཅིག་མགོ་སྐོར་བཏང་ནས་ཨ་ནི་མགོ་སྐོར་བཏང་ནས་ཨ་ནི་ལྐོག་གསོད་བྱེད་དགོས་ན། འོ་ཡ་དེ་ད་གོང་མ་ག་དུས་ན་དེ་བསམ་བློ་གཏོང་དགོས་པ་རེད། དང་པོ་ཁོ་རང་གིས་ད་བསམ་བློ་བཏང་ནས་ཨ་ནི་ག་རེ་ཟེར་དགོས་རེད། དམག་མི་སི་ཁྲོན་གྱི་དམག་མི་ཡར་དྲངས་ནས་ཨ་ནི་ཕྱིའི་རྣམ་པ་སྒང་ནས་མགོ་སྐོར་བཏང་ནས་སྐྱག་རྫུན་ལབ་ནས་འཇིགས་མེད་རྣམ་རྒྱལ་ལ་ཨ་ནི་མན་ཇུ་གི་དམག་ཡོང་ཡ་དེ་ཁྱོད་རང་གི་སྤུན་མཆེད་ལ་ཁ་གཏད་གཅོག་ཡ་གི་ཆེད་དུ་ཡོང་རྒྱུ་ཡིན་ཟེར་དེ་འདྲ་སྐྱག་རྫུན་ལབ་དགོས། དེ་ནས་ད་སྤུན་མཆེད་གཉིས་བར་ལ་འགལ་བ་བཟོས། དེ་ནས་ཨ་ནི་ད་འཇིགས་མེད་རྣམ་རྒྱལ་གྱི་ག་རེ་དོགས་ཟོན་བྱེད་ཡུལ་མེད་པའི་སྐབས་སུ་ཨ་ནི་གསོད་དགོས་ཡ། ཡང་གོང་མ་གི་བསམ་བློ་བཏང་བ་ན་ད་དེ་འདྲ་ཅི་གཞན་དག་བསམ་བློ་ག་འདྲ་བཏང་ད་ཐབས་ཇུས་ག་རེ་དགོས་པ་རེད་ཟེར་ན། ཨ་ནི་བོད་ཀྱི་བླ་ཆེན་ཅིག་བོད་ལ་མངགས། ཨ་ནི་དེའི་མཉམ་དུ་དམག་མི་མཉམ་དུ་བཏང་། དེ་ནས་བོད་ཀྱི་རྒྱལ་པོ་ལྐོག་གསོད་བྱེད་རྒྱུ། ཆོས་ལུགས་ཀྱི་མཛད་སྒོའི་སྐབས་སུ་ལྐོག་གསོད་བྱེད་རྒྱུ། དེ་འདྲ་རེད་ཟེར། ད་ད་རེས་ཁ་སང་དེ་རིང་གི་རྒྱ་ནག་དམར་ཤོག་གི་ཨ་ནི་བོད་དང་འབྲེལ་བ་ཡོད་པའི་ཡིག་ཆ་དེ་ཚོའི་ནང་ལོགས་ལ། ཨ་ནི་ད་ནན་ཏོ་གོང་མ་ལ་ཨ་ནི་ནན་ཏོ་གོང་མ་གི་སྲིད་གཞུང་དེ་རྦད་དེ་བོད་ཀྱི་བདག་པོ་ཡིན་ཡ་དེ་འདྲ་གི་ད་སེམས་མཁན་ཅིག་ཟིན། དེ་འདྲ་རྦད་དེ་ཡིན་ཤག་འདྲ་བོ་དེ་འདྲ་དེ་འདྲ་བཤད་ཀྱི་ཡོད་རེད། ད་ད་ལྟ་བོད་པ་གི་ལོ་རྒྱུས་ཡིག་ཆ་འདི་ཚོ་ཧ་གོ་འདི་ཚོ་མཐོང་བ་ཡིན་ན། དེ་ཨ་ནི་འདི་ལྟ་བུའི་ཨ་ནི་རྒྱལ་ཁབ་ཅིག་ལ། རྒྱལ་ཁབ་ད་མན་ཇུ་རྒྱལ་ཁབ་འདི་ལྟ་བུ་ཞིག་ཨ་ནི་ཁོ་རང་བོད་ཀྱི་བདག་པོ་གི་རྒྱལ་ཁབ་ད་བདག་པོ་ཡིན། ཡང་ན་མེས་རྒྱལ་ཡིན། ཡང་ན་ཁྱིམ་མཚེས་རྒྱལ་ཁབ་ཡིན་ན་ཡང་ཨ་ནི་ཁོ་རང་ཕྱི་མ་ནང་བཞིན་སྡོད་དགོས་ཡ་ཅིག་མ་རེད་པས། དེ། གཉིས་པ་དེ། ཡིན་ན་ཡང་ད་དེབ་འདི་གི་བརྗོད་བྱ་གཙོ་བོ་དང་འབྲེལ་བ་ཡོད་ཡ་དེ་ཨ་ནི་ལུང་འདྲེན་གཉིས་པ། ལུང་འདྲེན་གཉིས་པ་གི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཨ་ནི་བོད་ལ་ཨ་ནི་མན་ཇུ་གཞུང་གིས་བོད་ལ་དབང་སྒྱུར་བྱེད་གི་མེད་ཡ། བོད་མན་ཇུ་དབང་གི་མན་ཇུ་རྒྱལ་ཁབ་ཀྱི་མངའ་ཁོངས་ན་མེད་པ་དེ་ད་གསལ་བོ་བྱས་ནས་ཨ་ནི་བདེན་དཔང་བྱས་ཡོད་རེད། རྒྱུ་མཚན་ག་རེ་རེད་ན། ཆན་ལུང་ལྟ་བུ་རྒྱ་ནག་གི་གོང་མ། རྒྱ་ནག་གོང་མ་ཅིག་གི་ཨ་ནི་དངོས་གནས་ཁོ་རང་གི་དབང་སྒྱུར་བྱེད་ཡོད་ཡ་གི་མངའ་ཁོངས་ཅིག་ཡིན་ན། ཁོ་རང་གི་གང་འདོད་ལྟར་ཨ་ནི་གནས་དབྱུང་བཏང་ཡ་དང་འཛིན་བཟུང་བྱེད་ཡ་དང་། ཐ་ན་སྲོག་ཁྲིམས་བཅད་ནས་ཨ་ནི་སྲོག་གཅོད་དགོས་ཡ་བྱུང་བ་ཡིན་ན་ཡང་། སྲོག་ཁྲིམས་བཅད་ཡ་ཡིན་ན་ཡང་ཁོ་རང་གི་གཤམ་འོག་ན་ཡོད་ཡ་བློན་ཆེན་གཉིས་སྲོག་ཁྲིམས་བཅད་རྒྱུ་དེ་ཚོ་གི་ད་ལྟ་དང་གོང་མ་ཐུགས་རྗེ་ཆེ་ཟེར་དེ་འདྲ་ཞུ་དགོས་ཡ་རེད། ཡིན་ན་ཡང་ད་ང་ཚོ་ལུང་འདྲེན་གཉིས་པ་ནང་ནས་བསྟན་ཡ་དེ། ད་ངས་བལྟས་ན་ཟེར་ཀོན་ད་ཁྲིན་ཟེར་དེ་རེད་པ། གོང་མ་ཁོ་རང་གིས་ངས་བལྟས་ཡ་ཡིན་ན་ཟེར། ད་བོད་ཀྱི་དཔོན་རིགས་དེ་ཚོ་ཧ་ཅང་གི་ག་རེ་ཟེར་དགོས་རེད། ཤེས་མེད་ལགས་ཡ། ཨ་ནི་མ་རབས་དེ་འདྲ་ཡིན་ན་ཡང་། ཁོ་རང་ཚོ་ཡིན་ན་ཡང་དེ་འདྲ་གི་དཔོན་རིགས་ཡིན་ན་ཡང་དེ་ལ་ཨ་ནི་སྲོག་ཁྲིམས་གཅོད་ཡ་དང་ཡང་ན་འཛིན་བཟུང་བྱས་ནས་ཨ་ནི་ཉེས་ཆད་བཏང་ཡ་ལ་སོགས་པ། ཉེས་ཆད་བཏང་ཡ་སོགས་བྱེད་མ་ཐུབ་ནས་ད་ཐབས་ཤེས་གཞན་དག་ཡོད་ཡ་དེ་ག་འདྲ་ཅིག་ལྐོག་གསོད་བྱེད་ཡིན། ག་འདྲ་ཅིག་ལྐོག་གསོད་བྱེད་ཀྱི་ཡིན་ཟེར་ཡ་དེ་ལ་བསམ་བློ་གཏོང་གི་ཡོད་རེད། དེ་མཐའ་མཇུག་ཨ་ནི་ལྐོག་གསོད་མ་རེད་འདི་རེད། ད་ལྐོག་ནས་དམག་དྲངས་ཡ་གི་ཨ་ནི་ག་འདྲ་ཅིག་དམག་དྲངས་དགོས་དེ་ཐབས་ཤེས་འཐེན་གི་ཡོད་རེད་ཟེར། ཡིན་ན་ཡང་མཐའ་མཇུག་དམག་དྲངས་ནས་རྒྱག་ཡ་དེ་ཡང་ཁོ་རང་ལག་མཐིལ་བྱེད་ཡ་བློ་ཁོག་ཡོད་པ་མ་རེད་ཟེར། བྱེད་ཐུབ་ཡོད་པ་མ་རེད། དེ་འདྲ་གི་ནུས་པ་ཡོད་པ་མ་རེད། དེ་འདྲ་གི་སྤོབས་པ་དང་བློ་ཁོག་དེ་འདྲ་ཡོད་པ་མ་རེད། ད་ལེའུ་འདིའི་གི་བརྗོད་བྱ་ལ་མཚོན་ན་ཨ་ནི་ཆན་ལུང་གོང་མ་གིས་ ད་ཁོ་རང་གི་སི་ཁྲོན་གྱི་དམག་མི་མི་1000་2000་ཅིག་ཨ་ནི་གཏོང་གི་ཡིན་མིན་ཟེར་ཡ་དེ་ལ་ཨ་ནི་ཁོ་རང་གིས་ད་ཐེ་ཚོམ་བྱས་ནས་དེའི་སྐབས་སུ་ཐེ་ཚོམ་བྱེད་ཀྱི་ཡོད་ཡ་དང་ཨ་ནི་དེ་ནི་ག་འདྲ་ཅིག་བོད་ལ་ཨ་ནི་ད་ལྐོག་ནས་དམག་རྒྱག་དགོས་འདུག་དེ་འདྲ་གི་གཡོ་ཐབས་བསམ་བློ་གཏོང་དགོས་པ་རེད། དེ་འདིའི་སྒང་ལ་ད་འདི་གི་ག་རེ་མཚོན་ཡོད་རེད་ཟེར་ན། ཨ་ནི་སྐབས་དེ་ལ་མན་ཇུ་གཞུང་གི་བེད་སྤྱོད་བྱེད་ཆོག་ཡ་གི་བོད་ནང་དམག་བཅའ་སྡོད་བྱས་མེད་ཡ། དེ་རང་བཞིན་གྱི་ད་མཚོན་ཡོད་རེད། ག་རེ་ཟེར་ན་ཁོ་རང་གི་དམག་མི་དྲངས་ཡ་དེ་ཨ་ནི་སི་ཁྲོན་ནས་བཙོང་ཡ་མ་གཏོགས། གལ་ཏེ་བོད་ནང་དམག་མི་བསྡད་ཡོད་ན་ཁོ་བོད་ལ་ཡོད་ཡ་གི་དམག་མི་དེ་གི་ཨ་ནི་ལྐོག་གསོད་བྱེད་ཡ་དང་ཡང་ན་དམག་རྒྱག་ཡ་ལ་སོགས་པ་གོ་སྒྲིག་བྱས་ན་འགྲིག་གི་ཡོད་རེད། ག་རེ་བྱས་ནས་ཨ་ནི་སི་ཁྲོན་ནས་དམག་མི་གཏོང་དགོས་རེད། ད་འདི་གི་ནན་ཧོང་ཅིག་བྱེད་ཡ་རེད། བཞི་བ་དེ། ཨ་ནི་བོད་ཀྱི་རྒྱལ་པོ་གི་ཉེས་པ་གཞན་དག་ཅིག་དེ། ཨ་ནི་ཁོ་རང་དཔེ་དེ་གདུག་རྩུབ་ཡིན་པ་དེ་ཤེས་དགོས་པ་རེད། ད་གདུག་རྩུབ་ཡིན་པ་དེ་ལ་ཨ་ནི་དཔེར་ན་ད་ཆན་ལུང་ལྟ་བུ། ཨ་ནི་ག་ས་གང་ནས་དམག་བརྒྱབ་ནས་མི་བསད་ནས་མི་བསད་ཡ་ལ་དཔེ་དེ་ཐེ་ཚོམ་མེད་མཁན་གྱི་དེ་འདྲ་གོང་མ་ཅིག་གིས་ཨ་ནི་ད་བོད་ཀྱི་རྒྱལ་པོ་ཨ་ནི་མི་གདུག་རྩུབ་ཅན་དང་དེ་འདྲ་རེད་ཟེར་ཡ་ན། དེ་འདྲ་བྱས་ཡ་ན། དེ་འདྲ་བྱས་ཡ་ན་དངོས་གནས་ད་གོམ་གང་མདུན་སྤོས་ཀྱི་ག་རེ་བསྟན་ཡ་རེད་ཡིན་ན། གོམ་གང་མདུན་སྤོས་ག་རེ་བསྟན་རེད་ཟེར་ན། ད་ཆིན་བཙན་རྒྱལ་ལྟ་བུ་མཚོན་ན་ཅིག་བོད་པ་གི་དངོས་གནས་ཁོ་ཕྱི་མ་ནང་བཞིན་སྡོད་དགོས་ཡ་གི་སྡོད་དགོས་ཡ་ཅིག་ཡིན་པ་དེ་ཨ་ནི་གོམ་གང་མདུན་སྤོས་གི་ཨ་ནི་གསལ་བོ་བྱས་ནས་ར་སྤྲོད་བྱས་རེད་ཟེར་ནས། ག་རེ་རེད་ན། ཆན་ལུང་ལྟ་བུའི་འདི་འདྲ་གི་མི་གསོད་ཡ་ལ་དོགས་པ་མེད་པ་མི་གང་འདོད་ མི་ཟེར་ཡ་ཁྲི་ཕྲག་མང་པོ་མང་པོ་གསོད་ཐུབ་མཁན་དེ་འདྲ་གི་མི་གཅིག་གིས་ཨ་ནི་བོད་ཀྱི་རྒྱལ་པོ་གདུག་རྩུབ་ཅན་རེད་ཟེར་ཡ་དེ་ཚོ་ད་དེ་འདྲ་གི་ཡི་ཉེས་འཛུགས་བྱེད་མཁན་འདི་ལྟ་བུའི་གོང་མ་དང་འདི་ལྟ་བུའི་གཞུང་དེ་ལ་ཨ་ནི་བོད་པ་གི་མཆིལ་མ་ནང་བཞིན་དོར་དགོས་ཡ་དེ་ཨ་ནི་གནས་ལུགས་དང་མཐུན་པ་ཞིག་རེད་ཟེར་དེ་རེད། དེ་ནས་ད་ལུང་འདྲེན་གསུམ་པ་དེ། ཡིག་ཆ་གི་ཡོང་ཁུངས་དེ། ཆིང་གི་ལོ་རྒྱུས་མ་ཟིན་ཟེར་ཆིང་ཧྲི་གོ་ཟེར་དེ་རེད། དེའི་ནང་ལོགས་ཀྱི་ལི་ཀྲོན་ལོ་རྒྱུས་312། དེ་ནས་ཧྥན་པུ་བརྒྱད་པ་པོ་ཟེར་དེ་རེད། ད་འདིའི་ཡིག་ཆ་འདི་གི་ཆིང་ཧྲི་གོ་གི་པར་གཞི་དེ་ཀྲུང་ཧྭ་དཔེ་ཁང་གི་པར་གཞི་ཡིན་ཡ་ཅེས་ཤོག་གྲངས་14541ནས་14543གི་བར་དུ་ཡོད་རྒྱུ་བརྗོད་བྱ་ལུང་འདྲེན་བྱས་ཡོད་རེད། ད་བརྗོད་བྱ་དེ་ཡིག་ཆ་ཨ་མ་དེ་ཡ་ལུང་འདྲེན་བྱས་ནས་དེ་ནས་ཁོ་རང་གིས་ད་གོ་བདེ་བའི་ཕལ་སྐད་ད་པའེ་ཧྭ་ཝུན་ན་ཨ་ནི་ཁོ་བརྗོད་བྱ་དེ་ཚུར་བསྒྱུར་སོང་། དེ་ནས་གང་ལ་ད་དེ། འདིའི་ནང་ལོགས་ནས་ད་བརྗོད་བྱ་གི་ནང་དོན་དེ་ཨ་ནི་འཇིགས་མེད་རྣམ་རྒྱལ་གྱིས་ཨ་ནི་བོད་སྡོད་ཨམ་བན་ལ། འཇིགས་མེད་རྣམ་རྒྱལ་བོད་སྡོད་ཨམ་བན་ལ་དགའ་གི་ཡོད་མ་རེད། ཨ་ནི་གོ་སྐབས་ཟིན་ནས་ཨ་ནི་ཆིང་སྲིད་གཞུང་ལ་ཨ་ནི་བོད་ད་ལྟ་བདེ་འཇགས་ཡིན་པ་དང་རྙོག་དྲ་མེད་པ་རེད། རྙོག་དྲ་ཡོད་མ་རེད། དེ་འདི་སྒང་ལ། ད་བོད་ན་ཡོད་ཡ་གི་མན་ཇུའི་དམག་དེ་ཚོ་ཨ་ནི་ད་ཕྱིར་འཐེན་བྱེད་རོགས་གནང་། དེ་བོད་ལ་བསྡད་དགོས་མི་འདུག་ཟེར་དེ་འདྲ་བཤད་རེད་ཟེར། ད་དེ་འདྲ་འདི་ག་ལ་ཨ་ནི་ཆིང་སྲིད་གཞུང་གིས་གལ་ཏེ་དེ་འདྲ་ལག་བསྟར་དེ་འཇིགས་མེད་རྣམ་རྒྱལ་ཞུས་པ་ནང་བཞིན་མ་བྱས་ན་བོད་པ་དོགས་པ་ཟ་གི་རེད་ཟེར། བོད་པ་གི་ཕྱོགས་ནས་ཨ་ནི་དོགས་པ་ཟ་གི་རེད་ཟེར། དེ་འདྲའི་ཆ་ནས་ད་ངས་ག་རེ་ཟེར་དགོས་རེད། ངས་ད་དེ་འཐད་པ་བྱས་ནས་ཨ་ནི་དམག་ཕྱིར་འཐེན་བྱས་ཡིན་ཟེར། ད་ཆན་ལུང་ཁྲི་ལོ་15གི་སྐབས་སུ། ད་བོད་སྡོད་ཨམ་བན་བོད་སྡོད་བློན་ཆེན་ཧྥུ་ཆིན་དང་ལབ་ཏུང་གི་ཨ་ནི། ད་ཁོ་གཉིས་ཀྱིས་གལ་ཏེ་ལམ་སང་ཨ་ནི་འཇིགས་མེད་རྣམ་རྒྱལ་མ་བསད་ཡིན་ན་ཁོ་རང་ངོ་ལོག་བྱེད་ཀྱི་རེད་ཟེར། དེ་འདྲའི་ཆ་ནས་ད་བོད་སྡོད་ཨམ་བན་བོད་སྡོད་བློན་ཆེན་གཉིས་ཀྱིས་ཆན་ལུང་ཁྲི་ལོ་15ཟླ་བ་10པའི་ཚེས་13གི་ཉིན། ཕྱི་ལོ་1750ཐམ་པ་ཟླ་བ་11པའི་ཚེས་11གི་ཉིན། ཨ་ནི་འཇིགས་མེད་རྣམ་རྒྱལ་བོད་སྡོད་ཨམ་བན་གྱི་ད་བཞུགས་ས་ལ་ཨ་ནི་སྐད་བཏང་རེད། འཇིགས་མེད་རྣམ་རྒྱལ་ཡར་སླེབས་ཡ་དང་ཨ་ནི་ཡར་ཐོག་ཁོ་ཁང་པ་ཐོག་བརྩེགས་ཅན་ཡིན་ས་རེད། ཁོང་ཡར་ཐོག་ཁང་ནང་སླེབས་ཡ་དང་ཨ་ནི་ཧྥུ་ཆིན་གྱིས་ད་ཁོ་རང་ལ་བཀའ་ཆོས་གནང་བ་རེད། ཁྱོད་རང་ཨ་ནི་གོང་མའི་བཀའ་གཏོང་དགོས་ཡ་རེད། ཁྱོད་རང་གི་ཉེས་པ་དེ་གུ་ཡངས་ཡོད་པ་མ་རེད། དེ་འདྲ་བཀའ་ཆོས་གནང་། ཨ་ནི་དེའི་མཉམ་དུ་ཨ་ནི་ད་འཇིགས་མེད་རྣམ་རྒྱལ་བསད་བཞག་རེད། འཇིགས་མེད་རྣམ་རྒྱལ་དང་མཉམ་དུ་ཡོད་མཁན་གྱི་བློ་བཟང་བཀྲ་ཤིས་ཨ་ནི་ཐོག་ཁ་ནས་མར་ཅིག་ཤ་ལངས་ནས་ཨ་ནི་སྐད་རྒྱག་རེད། དེ་ནས་ཨ་ནི་དེའི་ཐུང་ཐུང་ནང་ལོགས་ལ་ཨ་ནི་མི་སྟོང་ཕྲག་འཛུལ་ནས་ཨ་ནི་ད་ལྟ་གི་བོད་སྡོད་ཨམ་བན་གྱི་བཞུགས་བསྡད་ས་གི་ཨ་ནི་ཁང་པ་དེ་ཚང་མ་བསྐོར་བཞག་རེད། དེ་ནས་ད་བོད་སྡོད་ཨམ་བན་ཧྥུ་ཆིན་དང་ལབ་དོན་གཉིས་ཨ་ནི་དེ་འདྲ་ཡིན་པའི་ཆ་ནས་ཨ་ནི་བསད་བཞག་རེད། ཨ་ནི་ཆན་ལུང་གོང་མ་གིས་ཨ་ནི་ཁོ་རང་གཉིས་ལ་ད་རིམ་པ་དང་པོ་གི་ཨ་ནི་མཚན་གནས་མཚན་བསྟོད་གི་ཨ་ནི་མཚན་གནས་དེ་གནང་ཡོད་རེད། དེ་མ་ཚད་ཨ་ནི་ཁོ་རང་གཉིས་ལ་ཆེད་དུ་ཨ་ནི་མཆོད་འབུལ་བྱས་ཚར་གི་དེ་འདྲ་གི་ད་ག་རེ་ཟེར་དགོས་རེད། ད་རྒྱ་གི་ལུགས་སྲོལ་རེད་འདུག་ཁོ་རང་ཚོ་གི་རྗེས་དྲན་དང་ཨ་ནི་མཆོད་འབུལ་བྱས་ཚར་དེ་འདྲ་ཆེད་དུ་བཟོས་ནས་ཨ་ནི་ཁོ་གཉིས་ལ་རྗེས་དྲན་བྱས་ཡོད་རེད། དེའི་སྐབས་སུ་ཨ་ནི་ད་ལྟ་པཎྜི་ཏ། ད་ནི་པཎྜི་ཏ་ནི་ཕྱུག་པོ་སོང་ནས་ད་ལྟ་འཇིགས་མེད་རྣམ་རྒྱལ་གྲོངས་ཡག་གི་དུས་ཚོད་དེ་བྱེད་དགོས་རེད། སྐབས་དེ་ལ་ཨ་ནི་པཎྜི་ཏ་ཨ་ནི་ཕྱུག་པོ་སོང་ནས་ཨ་ནི་ཏཱ་ལའི་བླ་མ་གསུང་ཆོས་བྱས་ནས། དེ་ནས་ཨ་ནི་ཡུལ་དམག་བསྡུས་ནས། ཨ་ནི་ ད་ལྟ་ཨ་ནི་ད་ལྟ་ད་ངོ་ལོག་དེ་ཨ་ནི་དེ་ལ་ཨ་ནི་ཁ་གཏད་བཅག་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ཆིན་སྲིད་གཞུང་གི་བཀའ་བཏང་ནས་པཎ་ཌི་ཏ་ལ་ཨ་ནི་གོང་ཧྥུ་གོ་གོང་ཟེར་གི་འདུག་ད་གོང་གི་ཨ་ནི་ཆོ་ལོ་དང་ཨ་ནི་བཀའ་བློན། ཨ་ནི་དེ་རེད། དེ་ཡིན་པའི་ཆ་ནས་ཨ་ནི་མན་ཇུ་སྲིད་གཞུང་གིས་ཨ་ནི་བཀའ་བཏང་ནས་པཎ་ཌི་ཏ་ལ་ཨ་ནི་ད་ལྟ་གོང་གི་འདི་མཚན་གནས་དང་ཨ་ནི་བཀའ་བློན་གི་མཚན་གནས་དེ་སྤྲད་ཡ་རེད། དེ་ནས་ཨ་ནི་ད་བོ་དོང་ཨན་པན་དང་ཏཱ་ལའི་བླ་མ་གཉིས་ཀྱིས་ཨ་ནི་མཉམ་དུ་ཨ་ནི་དབང་སྒྱུར་བྱས་ཡ། དེ་ནས་ཆིན་སྲིད་གཞུང་གིས་ཨ་ནི་མཐའ་མཚམས་སྲུང་ཡག་ཆེད་དུ་ཨ་ནི་བོད་ཀྱི་མཐའ་མཚམས་སྲུང་ཡག་ཆེད་དུ་དམག་མི་1500་དེ་ཡ་ཟེར། ཨ་ནི་དེ་ད་གོང་གི་ལུང་འདྲེན་དེ་རེད། དེ་ནས་ད་ལུང་འདྲེན་བཞི་བ་དེ་ཡིག་ཆ་ཡོང་ཁུངས་དེ་ཨ་ནི་ཀའོ་ཙུང་གོང་མ་ཀའོ་ཙུང་གི་དངོས་བཀོད་ལོ་རྒྱུས་བམ་པོ་355། ཆན་ལུང་ཁྲི་ལོ་14་ཟླ་བ་12། སྤྱི་ལོ་1750་ཐམ་པ་ཟླ་བ་2་པའི་ཚེས་6། ཨ་ནི་ད་ཆིན་གྱི་དངོས་བཀོད་ལོ་རྒྱུས་བོད་རིགས་ལོ་རྒྱུས་ཡིག་ཆ་ཟེར་ཡ་དེའི་གི་དེབ་དེ་བལྟས་ན་ཤོག་གྲངས་1118་གི་ནང་ལོགས་ལ་ལོ་རྒྱུས་བཤད་རེད། དེའི་གི་ད་བརྗོད་དོན་དེ་སི་ཁྲོན་སྤྱི་ཁྱབ་ཚེ་ལིང་གིས་ཡང་སྙན་ཞུ་ཕུལ་ནས། ད་བོད་ལ་སྔོན་མ་ཡོད་ཡག་གི་དམག་མི་500་ཨ་ནི་ཕྱིར་འཐེན་བྱས་ཡ་རེད། ད་ལྟ་ཨ་ནི་ཧྥུ་ཆིན་དང་ཨ་ནི་གཞན་དག་བོད་སྡོད་བློན་ཆེན་གཞན་དག་ལ་པུ་ཏུང་ལས་ཨ་ནི་དང་ད་བོ་དོང་ཨན་པན་གཉིས་ཀྱིས་ཨ་ནི་དེ་ནས་བོ་དོང་ཨན་པན་གྱི་ཡ་མིན་ད་ལས་ཁུངས་ལ་ཨ་ནི་དམག་མི་100་ལྷག་ཙམ་ད་ཡོད་མ་རེད། གལ་ཏེ་དོན་དག་འདྲ་བྱུང་བ་ཡིན་ན་ཨ་ནི་དེ་གི་ཁྱོན་ནས་འདང་གི་མ་རེད། དེའི་ནུས་པ་གི་ཨ་ནི་ནུས་པ་ཆོག་གི་མ་རེད། ཨ་ནི་ཁོ་ཚོས་ཨ་ནི་སྔོན་མ་ནང་བཞིན་ཨ་ནི་སྔོན་མ་ནང་བཞིན་ནི་དམག་མི་བཅའ་སྡོད་བྱེད་ཡག་གི་གྲངས་འབོར་དེ་ཡང་བསྐྱར་ཡ་བསྐྱར་གསོ་བྱེད་རོགས་གནང་ཟེར། ད་སྔོན་མ་དམག་མི་ག་ཚོད་བསྡད་ཡོད་ན་དེ་ཡང་བསྐྱར་ད་ཡ་བཅའ་སྡོད་བྱེད་ཀྱི་ཞིག་ཟེར། དེ་ནས་ད་ཆན་ལུང་གོང་མ་གི་ཨ་ནི་བཀའ་ལན་ལ་ག་རེ་གནང་བ་རེད་ཟེར་ན། ད་ཁྱེད་ཞུ་ཡ་ནང་བཞིན་ཡ་དམག་མི་དེ་འདྲ་གལ་ཆེ་ཡིན་ན་ཕལ་ཆེར་འགྱུར་མེད་རྣམ་རྒྱལ་དོགས་པ་ཟ་ཡག་གི་ཉེན་ཁ་འདུག་ཟེར། དེ། དེ་ནས་ལུང་འདྲེན་ལྔ་བ། ཡིག་ཆ་གི་ཡོང་ཁུངས་དེ་ཨ་ནི་ཀའོ་ཙུང་ཧྲི་ལུ། ཨ་ནི་གོང་མ་ཀའོ་ཙུང་གི་དངོས་བཀོད་ལོ་རྒྱུས་བམ་པོ་376། ཆན་ལུང་གོང་མ་ཁྲི་ལོ་15་ཟླ་བ་11། སྤྱི་ལོ་1750་ཐམ་པ་ཟླ་བ་12་ཚེས་12། ད་ཆིན་གྱི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཡིག་ཆ་ཞེས་དེབ་དེའི་གི་ཤོག་གྲངས་1153་གི་བརྗོད་བྱ་རེད། ད་དེའི་གི་བརྗོད་དོན་དེ་སི་ཁྲོན་སྤྱི་ཁྱབ་ཚེ་ལིང་དང་ཐི་ཏུ། ད་ལྟ་ཡུས་ཀྲུང་ཆི་ཟེར་ཡ་ཁོ་གཉིས་ཀྱིས་ཨ་ནི་མཉམ་དུ་སྙན་ཞུ་ཕུལ་རྒྱུ་རེད་ཟེར། སྙན་ཞུ་དེའི་བརྗོད་བྱ་དེ་ད་ཧྥུ་ཆིན་དང་ལ་པུ་ཏུང་འདི་ནི་བོ་དོང་ཨན་པན་ཡིན་པ། དེ་གཉིས་ལ་ནི་ཟླ་བ་10་པའི་ཚེས་13་གི་ཉིན་ཨ་ནི་འགྱུར་མེད་རྣམ་རྒྱལ་མགོ་སྐོར་བཏང་ནས་ཨ་ནི་ཨན་པན་གྱི་སྡོད་གནས་ལ་ཡ་བཏང་ནས་ནི་བསད་བཞག་རེད། ཡིན་ན་ཡང་བློ་ཡུལ་དུ་འདས་པ་ལ་ཨ་ནི་ད་ལྟ་འགྱུར་མེད་རྣམ་རྒྱལ་གྱི་ཤོག་ཁག་གིས་བློ་བཟང་བཀྲ་ཤིས་ལ་སོགས་པའི་དོན་འགྱུར་མེད་རྣམ་རྒྱལ་གྲོངས་པ་ཧ་གོ་ནས་ཨ་ནི་མི་སྟོང་ཕྲག་ཁ་ཤས་ཁྲིད་ནས་ཡོང་ནས་ཨ་ནི་ད་ལྟ་གི་ཨན་པན་གྱི་སྡོད་གནས་བསྐོར་བཞག་རེད། དེ་ནས་ལ་པུ་ཏུང་ཨ་ནི་གྲི་གིས་བརྒྱབ་ནས་བསད་བཞག་དང་ཧྥུ་ཆིན་ལ་ཨ་ནི་མེ་མདའ་ཕོག་ནས་ནི་ཁོ་རང་གི་རང་སྲོག་བཅད་ཡ་རེད། ཉི་མ་གཉིས་ཀྱི་རྗེས་ལ་ཚེས་15་ཉིན་ཏཱ་ལའི་བླ་མས་བཀའ་བཏང་ནས་ཨ་ནི་པཎ་ཌི་ཏ་གི་ཨ་ནི་གནས་སྐབས་རིང་བོད་ཀྱི་རྒྱལ་པོ་གི་ལས་འགན་བཞེས་རོགས་གནང་ཞེས་ལས་དོན་སྒྲུབ་རོགས་གནང་ཞེས་དེ་འདྲ་བྱས་བཀའ་གནང་བ་རེད། ཨ་ནི་གཞན་དག་ང་ཚོ་གི་ད་གསང་བའི་སྒོ་ནས་ཨ་ནི་ཐག་གཅོད་བྱེད་ཡ་ཡིན་ན་ཧ་གོ་ཡ་ལ། ཏཱ་ལའི་བླ་མ་གི་བཀའ་བཏང་ནས་ཨ་ནི་བོད་པ་གི་ཕྱོགས་ནས་ཨ་ནི་རྒྱ་མི་ལ་གནོད་པ་ གནོད་པ་བསྐྱལ་མ་ཆོག་པ་བཀའ་བཏང་འདུག་ཟེར་དེ་རེད། ད་འདི་ལུང་འདྲེན་འདི་ལུང་འདྲེན་ཚང་མ་མཉམ་དུ་ཨ་ནི་དབྱེ་ཞིབ་བྱས་འདུག་ད་འདི་དོན་ཚན་མང་པོ་འདྲ་བོ་ཅིག་འདུག་དོན་ཚན་དགུ་འདྲ་བོ་ཅིག་འདུག་དེ་འདི་སྒང་ལ་མ་ད་ངོ་སྤྲོད་ཅིག་ཆོག་ཅིག་དང་པོ་དེ། ལུང་འདྲེན་གཉིས་པའི་ནང་ལོགས་ནས་ནི་ཆན་ལུང་གོང་མ་གིས་ཕྱི་ལོ་1750་གི་ལོ་འགོ་ཙམ་ལ་ཨ་ནི་དམག་དོན་ལྷན་ཁང་ལ་དམག་དོན་བློན་ཆེན་ལ་བཀའ་བཏང་ནས་ཨ་ནི་ད་ག་རེ་ཟེར་ན། བཀའ་ཡིག་དེའི་ནང་ལོགས་ནས་ཁོ་རང་གིས་ད་བོད་ཀྱི་རྒྱལ་པོ་ག་འདྲ་ཅིག་ལྐོག་གསོད་བྱེད་དགོས་ན་དེའི་གི་བསམ་བློ་ཡོད་ཡ་དང་ཨ་ནི་དེ་ཁོ་བརྗོད་ཡོད་རེད། ད་ད་ལྟ་ལུང་འདྲེན་གསུམ་པ་ལྔ་པ་ནང་ལོགས་ནས་ལོ་དེའི་གི་ལོ་མཇུག་ལ། ལོ་མཇུག་ལ་ཨ་ནི་ད་གོང་མ་ལ་ད་ག་རེ་ཟེར་དགོས་རེད། ཧ་ཅང་གི་ལྷག་བསམ་རྣམ་དག་ཡིན་པའི་བློན་ཆེན་འདི་ཚོ་གིས་ཨ་ནི་གོང་མ་གི་བསམ་བློ་ག་རེ་ཡིན་ན་དེ་ཧ་གོ་ཡ་དང་། ཨ་ནི་ད་ག་ནང་བཞིན་ད་གོང་མ་གི་བྱེད་འདོད་པའི་བསམ་དོན་དེ་སྒྲུབ་ཡ་གི་ཨ་ནི་ལེ་ཚན་རེད། དེ་ནས་གཉིས་པ་དེ། ཨ་མི་རི་ཀ་ལྟ་བུ་ད་འདི་ཁོ་དཔེ་བཞག་ནས་བཤད་ཀྱི་འདུག་ད་ཨ་མི་རི་ཀ་ལྟ་བུ་མཚོན་ན་ཁོ་རང་ཨ་མི་རི་ཀ་རྒྱལ་ཁབ་ལ་ཨ་ནི་ཨི་རག་དང་པ་ན་མ་ལ་སོགས་པ་གི་བདག་དབང་མེད་པ་དང་། ཨ་ནི་དེ་ལ་རྒྱལ་ཁབ་འདི་གཉིས་ལ་དབང་སྒྱུར་བྱེད་ཀྱི་མེད་ཙང་། ཨ་ནི་ཨ་མི་རི་ཀ་གི་སྒང་ནས་ཨ་ནི་ད་ཨི་རག་དང་ཨ་ནི་པ་ན་མ་ལ་སོགས་པ་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཚོ་རྩ་མེད་བཟོ་དགོས་ན། ཨ་ནི་ཨ་མི་རི་ཀ་གཞུང་གིས་ཨ་ནི་ཁོ་རང་ཚོ་གནས་དབྱུང་བཏང་ཡ་ལ་སོགས་པ། ཡང་ན་ཉེན་རྟོག་པ་མངགས་ནས་ཨ་ནི་ཁོ་ཚོ་འཛིན་བཟུང་བྱེད་ཡ་དེ་འདྲ་བྱེད་ཐུབ་ཀྱི་ཡོད་པ་མ་རེད་ཟེར། ཡིན་ན་ཡང་། ཨ་མི་རི་ཀ་གཞུང་གི་ངོས་ནས་ཨ་ནི་ཡོངས་གྲགས་བྱས་ནས་ཨ་ནི་གསལ་བསྒྲགས་བྱེད་ཡ་ལ་ཨ་མི་རི་ཀ་ངོས་ནས་བཤད་ན་ཨ་ནི་ཁོ་རང་ཚོ་རྒྱལ་ཁབ་དེ་གཉིས་འགོ་ཁྲིད་དེ་ཚོ་ལ་ཉེས་པ་འདུག་ཟེར། ཉེས་པ་དེ་བསྒྲགས། ཉེས་པ་བསྒྲགས་ཚར་ནས་ཨ་ནི་ད་ཡོངས་ཁྱབ་བྱས་ནས་མངོན་སུམ་དུ་གི་དམག་མི་དྲངས་ནས་སོང་ནས་ད་བཙན་འཛུལ། བཙན་འཛུལ་ཟེར་ཡ་འདི་ནི་ལྟ་བྱེད་ལ་བཙན་འཛུལ་བྱས་ནས་ཨ་ནི་ཁོ་རང་ཚོ་རྒྱལ་ཁབ་འདི་གཉིས་འགོ་ཁྲིད་དེ་ཚོ་འཛིན་བཟུང་བྱེད་ཡ་རེད་ཟེར། གལ་ཏེ་ཨ་མི་རི་ཀ་གིས་འདི་ལྟར་བརྗོད་པ་ཡིན་ན། ང་ཚོ་གིས་ཨ་ནི་དམག་དྲངས་ནས་ཨ་ནི་ཨི་རག་དང་པ་ན་མ་རྒྱལ་ཁབ་ཀྱི་ལ་དམག་དྲངས་ནས་ཨ་ནི་ཁོ་རང་ཚོ་ཕམ་པར་བྱས་ནས་ཨ་ནི་ཁོ་ཚོ་དམག་མི་དེ་ཚོ་ཕམ་པར་བྱས་ནས། ཨ་ནི་ཁོ་རང་ཚོ་འགོ་ཁྲིད་འཛིན་བཟུང་བྱས་ནས་ཨ་ནི་ད་ཁྲིམས་ཆད་བཅད་ཡ་ཡིན། ད་བྱ་སྤྱོད་འདི་གིས་ཨ་ནི་ཨ་མི་རི་ཀ་ལ་རྒྱལ་ཁབ་འདི་གཉིས་ཀྱི་བདག་དབང་ཡོད་ཟེར་དེ་འདྲ་བཤད་དེ་ལྟར་བཤད་པ་ཡིན་ན། ད་རྒྱ་ནག་དང་ཐ་ན་འཛམ་གླིང་ཚང་མ་གི་བྱེད་སྟངས་དེ་ལ་ཨ་ནི་ངོས་ལེན་མ་བྱེད་ཡ་དང་དེ་ངོས་ལེན་བྱེད་གི་མ་རེད། དེ་མ་ཚད་ཨ་ནི་ཨ་མི་རི་ཀ་གི་འདི་ལྟ་བུའི་གནས་ལུགས་མེད་པའི་སྐད་ཆ་ཡང་བཤད་གི་ཡོད་ཁོ་རང་མ་རེད། དེ་ད་གསུམ་པ་དེ། དེ་དང་དེ་ན་ད་ལུང་འདྲེན་གསུམ་པ་དང་ལུང་འདྲེན་ལྔ་པ་ནང་ལུང་འདྲེན་ལྔ་པ་ནང་ལས་ཨ་ནི་ག་རེ་བསྟན་འདུག་ཟེར་ན། ཆིན་བཙན་རྒྱལ་གྱིས་བོད་ཀྱི་ཆབ་སྲིད་དབུ་ཁྲིད་འཇིགས་མེད་རྣམ་རྒྱལ་མེད་པར་བཟོས་ནས་འདུག་གི་རེད། ཨ་ནི་དེ་ལ་ཨ་ནི་ཁོ་རང་ཚོ་གནས་དབྱུང་བཏང་ཡ་དང་འཛིན་བཟུང་བྱེད་ཡ་གི་ནུས་པ་ཡང་མེད། དེ་མ་ཚད་ཨ་ནི་ཡོངས་གྲགས་བྱས་ནས་ཨ་ནི་ཁོ་རང་གི་ཁོ་ལ་སྐྱོན་འཛུགས་དང་ཉེས་འཛུགས་ཡང་བྱེད་མི་ཕོད་པ། དེ་ནས་ཨ་ནི་དམག་དྲངས་ནས་སོང་ནས་ཉེས་པ་བཏང་ཡ་དེ་ལས་ཨ་ནི་བྱེད་མི་ནུས་པ། དེ་ཡིན་པའི་ཆ་ནས་ད་ཁོ་རང་ཚོ་གི་ཐབས་ཤེས་ཡོད་ཡ་དེ་གཅིག་པུ་ཨ་ནི་བོད་ལ་སྡོད་མཁན་གི་ཨ་ནི་བོད་སྡོད་ཨམ་བན་གཉིས་ཆ་གི་ནི་གཡོ་ཇུས་བཀོད་ནས་ཨ་ནི་ད་ ད་གློ་བུར་དུ་ཨ་ནི་ལྐོག་གསོད་བྱེད་ཡ། བོད་ཀྱི་རྒྱལ་པོ་ལྐོག་གསོད་བྱེད་ཡ་དེ་འདྲ་གི་ཐབས་ཤེས་ད་ཡོད་མ་རེད་ཟེར། ད་བཞི་པ་དེ། གལ་ཏེ་ཨ་མི་རི་ཀ་ཁོ་རང་ཚོ་ལ་ཨ་ནི་ད་ལྟ་གོང་གི་རྒྱལ་ཁབ་དེ་གཉིས་ཀྱི་འགོ་ཁྲིད་དེ་ཚོ་ལ་ཉེས་འཛུགས་བྱེད་ཡ་གི་ག་རེ་ཟེར་དགོས་རེད། ཡིད་ཆེས་ཡང་མེད། ཨ་ནི་ཡོངས་ཁྱབ་བྱས་ནས་དམག་མིའི་ངང་ནས་ཨི་རག་གི་རྒྱལ་ཁབ་ལ་དམག་དྲངས་ནས་ཨ་ནི་སོང་སྟེ་ཉེས་གཅོད་ཉེས་པ་འཛུགས་ཡ་དང་ཨ་ནི་ཁྲིམས་གཅོད་བྱེད་ཡ་གི་ནུས་པའང་མེད། ཡིན་ན་ཡང་ད་ཨི་རག་ན་ཡོད་ཡ་གི་ཨ་མི་རི་ཀ་གི་གཞུང་ཚབ་གཉིས་གཞུང་ཚབ་མངགས་ནས་ཨ་ནི་དང་པོ་ཅིག་མ་ཡིན་ཡིན་མདོག་གི་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཧ་ཅང་གི་མཛའ་མཐུན་ཡིན་མདོག་མདོག་གི་རྣམ་འགྱུར་བསྟན་ནས་ཨ་ནི་ད་གཟོད་ཨ་ནི་ད་ག་རེ་ཟེར་དགོས་རེད། ཨི་རག་དང་པ་ན་མ་གི་རྒྱལ་ཁབ་འགོ་ཁྲིད་དེ་གཉིས་ལྐོག་གསོད་བྱས་ཡིན་ན། ལྐོག་གསོད་བྱས། ཨ་ནི་དེ་ནས་ལྐོག་གསོད་བྱེད་ཡུལ་དེ་ཡང་ཨ་ནི་ད་ལྟ་ཨ་མི་རི་ཀ་གི་གཞུང་གི་ནང་ཁུལ་ནས་ཨ་ནི་ཉེས་པ་འདུག་ནང་ཁུལ་ནས་གཏན་འབེབས་བྱེད་ཡ་གི་ཉེས་པ་དེ་ག་རེ་ཡིན་ཟེར་ན། གདུག་རྩུབ་ཆེ་ཡ་དང་ཨ་ནི་ད་ང་ཚོའི་སྐད་ཆ་མ་ཉན་མཁན། ཨ་མི་རི་ཀ་སྐད་ཆ་མ་ཉན་མཁན་དང་ཨ་མི་རི་ཀ་གི་དབང་སྒྱུར་བྱེད་མ་ཐུབ་མཁན་ཟེར་ན་འདྲ། ཨ་ནི་བཀོད་འདོམས་བྱེད་མ་ཐུབ་མཁན་ཟེར་ན་འདྲ། དེ་འདྲ་གི་ཉེས་པ་རེད་ཟེར་ནས་ཨ་ནི་ད་ལྟ་ཨི་རག་དང་གི་དཔོན་པོ་དེ་ཚོ་ཨ་ནི་ལྐོག་གསོད་བྱེད་ཡ་ཡིན་ན། ལྐོག་གསོད་བྱེད་ཡ་དང་ཨ་ནི་དེ་ནས་ལྐོག་གསོད་བྱེད་མཁན་གྱི་ཨ་མི་རི་ཀ་གཞུང་ཚབ་དེ་གཉིས་ཡང་ད་ལྟ་གི་ལྐོག་གསོད་བྱས་མ་ཐག་ཏུ་ཨ་ནི་ཨི་རག་གི་དམག་མི་དང་མི་མང་གིས་ཨ་ནི་གཞུང་ཚབ་དེ་གཉིས་བསད་བཞག་དེ་འདྲ་ཡིན་ན། འདི་གི་ཨ་མི་རི་ཀ་གཞུང་ལ་ཨ་མི་རི་ཀ་ལ་ཅིག་ཨི་རག་རྒྱལ་ཁབ་ལ་ཅིག་དབང་ཆ་ཡོད་ཡ་དང་ཡང་ན་ཅིག་མི་མང་གི་ཚུར་སྐུལ་བྱེད་ཡ། མི་མང་ལ་གི་ནང་ནས་མཐོང་ཡོད་མཁན་དང་དེ་འདྲ་ཅིག་རྩ་བ་ནས་བདེན་དཔང་བྱེད་ཐུབ་ཀྱི་མ་རེད། དེ་ལས་ལྡོག་སྟེ་བསྟན་པ་ག་རེ་བསྟན་ཡོད་པ་རེད་ཟེར་ན། ཨ་མི་རི་ཀ་གི་ཅིག་ཐ་ཤལ་དང་ཨ་མི་རི་ཀ་རྒྱལ་ཁབ་ཀྱི་ག་རེ་ཟེར་ཞབས་འདྲེན་དང་རྒྱལ་ཁབ་ཀྱི་མཚན་སྙན་ལ་མནན་ཏེ་ཨ་ནི་ད་ཐ་ཤལ་ཡིན་པ། མ་རབས་ཡིན་པ། དེ་འདྲ་གི་དེ་འདྲ་སྟོན་པ་ཙམ་ལས་ཨ་ནི་ཅིག་ཨ་མི་རི་ཀ་གི་ཅིག་ཨི་རག་གི་ལ་དབང་ཆ་ཡོད་ཡ་ལ་སོགས་པ་མི་མང་གི་ཅིག་ནང་ལོགས་ནས་ཅིག་ཨ་མི་རི་ཀ་ལ་མཐོང་ཁྲིད་ཀྱི་ཡོད་ཡ་དེ་འདྲ་རྩ་བ་ནས་མཚོན་གི་མ་རེད། དེ་རེད། ད་ལྔ་པ་དེ་དེ་དང་ལྡན་ཡིན་ན། དེ་དང་ཕྱི་ཚུལ་བྱས་ཡིན་ན་ད་རྒྱ་ནག་དམར་ཤོག་གིས་དྲིལ་བསྒྲགས་བྱེད་བཞིན་པའི་བོད་སྡོད་བློན་ཆེན་ཡང་ན་བོད་སྡོད་ཨམ་བན་ནི་ཨ་ནི་རྒྱ་ནག་གི་བོད་ལ་མངགས་རྒྱུ་གི་བོད་དབང་སྒྱུར་བྱེད་མཁན་གི་ཡིན་ཟེར་ཡ་དང་། ཨ་ནི་དེ་འདྲ་ཡིན་ན་ད་དབང་སྒྱུར་བྱེད་མཁན་ཡིན་ན་ཁོ་རང་གི་གནས་རིམ་དེ་ཨ་ནི་གཞུང་ཚབ་ལས་ད་མཐོ་དགོས་པ་རེད་ཟེར། གནས་རིམ་གཞུང་ཚབ་ལས་མཐོ་བ་ཆགས་དགོས་པ་རེད་ཟེར། མ་མཐའ་ཡང་ཏཱ་ལའི་བླ་མ་དང་ཨ་ནི་གོ་གནས་མཉམ་པ་དེ་འདྲ་ཡིན་དགོས་པ་རེད། མ་མཐའ་ཡང་ཨ་ནི་འགྱུར་མེད་རྣམ་རྒྱལ་ལས་ཨ་ནི་རིམ་པ་གཅིག་གི་ཡར་མཐོ་དགོས་ཡ་དེ་འདྲ་ཆགས་དགོས་པ་རེད། དེ་འདྲ་ཡིན་དགོས་ཡ་ན་ད་ད་རེས་ཨ་ནི་ཆིན་སྲིད་གཞུང་གིས་ཨ་ནི་ད་ལྟ་ད་བོད་སྡོད་ཨམ་བན་བོད་སྡོད་བློན་ཆེན་གཉིས་ཀྱིས་ཨ་ནི་དངོས་སུ་ད་ལྟ་ད་འགྱུར་མེད་རྣམ་རྒྱལ་ལྐོག་གསོད་བྱས་ཡ་རེད། ཨ་ནི་ལྐོག་གསོད་བྱས་ཡ་རེད། ད་ཁོ་གཉིས་ཆ་རྒྱ་ནག་གི་ད་བློན་ཆེན་འདི་གཉིས་ཡང་ལམ་སང་ད་ག་རང་ནས་ཨ་ནི་བོད་པ་གིས་ཨ་ནི་བསད་བཞག་ཡ་རེད། ད་འདི་ག་རེ་མཚོན་དགོས་པ་རེད། ད་འདི་དག་འདྲ། དྲུག་པ་དེ་ལུང་འདྲེན་བཞི་པ། བོད་སྡོད་བློན་ཆེན་གྱི་ལས་ཁུངས་ཟེར་བར་ད་ཡ་མིན་ནང་ལོགས་ལ་ཨ་ནི་དམག་བརྒྱ་ཕྲག་ཚན་ཟེར་དེ་འདྲ་གི་མིང་ཅིག་ཐོན། བརྒྱ་ཕྲག་ཟེར་ཡ་དེ་འདྲ་ཅིག་ཐོན་གི་ཡོད་རེད། དེ་འདྲ་གོ་ཡོད་རེད། ད་ཧྥུ་ཆིན་ལ་སོགས་པ་གི་ཨ་ནི་ད་ལྟ་ལྐོག་གསོད་བྱེད་ཡ་འདི་ཚོ་སྔོན་མ་ནས་འཆར་གཞི་འཐེན་རྒྱུ་ཅིག་སྔ་བོ་ནས་འཆར་གཞི་འཐེན་ནས་ཨ་ནི་ལྐོག་གསོད་བྱེད་ཡ་གི་ལས་འགུལ་འདི་སྤེལ་ཡ་རེད། འཆར་གཞི་ངོ་མ་ནས་འཐེན་ཡ་རེད། ཡིན་ན་ཡང་བློ་བཟང་བཀྲ་ཤིས་ད་ལྟ་འཇིགས་མེད་རྣམ་རྒྱལ་གྱི་ཞབས་ཕྱི། བློ་བཟང་བཀྲ་ཤིས་ལྟ་བུ་ལ་སོགས་པ་ནི་ཨ་ནི་ཁོ་རང་ཚོའི་འཆར་གཞི་གཅིག་ཡང་ཡོད་མ་རེད། འཇིགས་མེད་རྣམ་རྒྱལ་བསད་ཡ་དེ་བཀྲོངས་ཡ་དེ་མཐོང་ནས་ཨ་ནི་ལམ་སང་ད་ཅིག་སྐད་བསྒྲགས་ནས་ཨ་ནི་དེ་འདྲ་བྱེད་རྒྱུ་རེད། གནས་ལུགས་དེ་ཡིན་ན། ཧྥུ་ཆིང་དང་ད་ལྟ་ཕུ་ཏོ་ཨན་པན་ཁོ་རང་ཚོ་གིས་ཨ་ནི་ཁོ་རང་ཚོ་ལས་ཁུངས་ལ་ཡོད་ཡ་དམག་མི་100་ལྷག་ཙམ་ཡོད་ཡ་དེ་ཚོ་ཚང་མ་ཨ་ནི་གོ་སྒྲིག་བྱས་ནས་ཨ་ནི་ད་ཅིག་བློན་ཆེན་རིམ་པ་གི་ལྐོག་གསོད་པ་འདི་གཉིས་ཨ་ནི་འདི་གཉིས་ཀས་ཨ་ནི་བོད་ཀྱི་རྒྱལ་པོ་བསད་པ་དང་མཉམ་བསད་པ་དང་ལམ་སང་ཨ་ནི་ཁོ་རང་ཚོ་ག་རེ་ཟེར་རེད། བསད་པ་དང་མཉམ་དུ་ཨ་ནི་ཁོ་རང་ཚོ་ད་ལྟ་དམག་མི་རྒྱལ་པོ་དེ་བེད་སྤྱོད་བྱས་ནས་ཨ་ནི་དེ་ནས་ཨ་ནི་ད་ལྟ་ད་འཇིགས་མེད་རྣམ་རྒྱལ་གྱི་དམག་མི་ལས་བསྐོར་བཞག་ཡ་དེ་ནས་ཐར་ཡ་དང་། ཡང་ན་ཨ་ནི་ད་རྒྱ་ནག་གིས་བཤད་བཞིན་པའི་གནའ་སྔ་མོ་ནས་མངའ་ཁོངས་ཡིན་པ། ཞན་འོག་ཡིན་པ། དབང་སྒྱུར་བྱེད་ཀྱི་ཡོད་ཡ། ཡང་ན་སྤུན་ཟླ་ཡིན་པ་གི་ཨ་ནི་ད་ཏཱ་ལའི་བླ་མ་ལ་དང་ཡང་ན་བོད་ཀྱི་དཔོན་རིགས་གཞན་དག་གི་ཨ་ནི་སྲུང་སྐྱོབ་བྱེད་ཐུབ་ཡ་དེ་འདྲ་ཆགས་དགོས་པ་རེད་བ། ག་རེ་ཟེར་ན་ད་རྒྱ་ནག་གི་ཡིག་ཆ་ནས་བཤད་ཡ་ཡིན་ན། སྐབས་དེ་ད་ལུང་འདྲེན་བཞི་པ་ནང་བཤད་ཡ་ཡིན་ན་ཁོ་དམག་མི་100་ལྷག་ཡོད་ཟེར་གོ་རེད་བ། ཁོ་རང་ཚོ་གི་ལྐོག་གསོད་བྱེད་ཡ་དེ་དཔེ་འཆར་གཞི་འཐེན་ནས་ལྐོག་གསོད་བྱེད་ཡ་ཅིག་མ་གཏོགས་འཇིགས་མེད་རྣམ་རྒྱལ་སླེབས་ཡ་ཙམ་གྱིས་ལྐོག་གསོད་བྱས་ནས་འཆར་གཞི་བྱེད་ཡ་མེད་ཡ་དེ་འདྲ་ཅིག་མ་རེད་བ་ཟེར། དེ་གཅིག་དང་། ཨ་ནི་ད་འཇིགས་མེད་རྣམ་རྒྱལ་གྱི་ཕྱོགས་ནས་ཡིན་ན། དོན་རྐྱེན་དེ་བྱུང་ཡ་ཁོ་རང་ཧ་གོ་བ་མ་རེད། དོན་རྐྱེན་བྱུང་བའི་རྗེས་སུ་ཨ་ནི་ད་གཟོད་འཆར་གཞི་སྒོ་ནས་ཨ་ནི་ད་དམག་མི་སྐད་བཏང་ཡ་ལ་སོགས་པ་བྱེད་རྒྱུ་རེད། དེ་ནས་འདི་སྒང་ལ་ཁོ་དམག་མི་100་ལྷག་ཙམ་ཡོད་ན་དེ་ནས་འཇིགས་མེད་རྣམ་རྒྱལ་གྱི་ཞབས་གྲས་དང་ད་དམག་མི་ཡི་དམག་མི་ལ་ཨ་ནི་ཕར་བརྫངས་ནས་ཨ་ནི་དེ་ནས་ཐར་ནས་ད་ཕར་སོང་ནས་ཨ་ནི་ད་ཏཱ་ལའི་བླ་མ་དང་ཡང་ན་བོད་ཀྱི་དཔོན་རིགས་གཞན་དག་ལ་སྐྱབས་བཅོལ་ནས་ཁོ་རང་ཚོ་སྲུང་སྐྱོབ་བྱེད་ཆོག་གི་རེད་བ། ག་རེ་རེད་ཟེར་ན་རྒྱུ་མཚན་ད་རྒྱ་ནག་གིས་བཤད་དང་གནའ་སྔ་མོ་ནས་ཨ་ནི་བོད་དེ་མན་ཇུས་དབང་སྒྱུར་བྱེད་ཀྱི་ཡོད་རེད་བ། ཨ་ནི་མན་ཇུ་རྒྱ་ནག་གི་མངའ་ཁོངས་རེད་བ། ཨ་ནི་དེ་ནས་བོད་རིགས་དེ་ཚོ་ཡང་ཁོ་ད་སྤུན་ཟླ་རེད་བ། ད་རྒྱ་ཡིག་གི་རྒྱ་ནག་གི་ཚིག་བེད་སྤྱོད་བྱས་སྤུན་ཟླ་རེད་བ། དེ་འདྲ་ཡིན་ན་ཨ་ནི་ད་ཕུ་ཏོ་ཨན་པན་གཉིས་ལ་ཨ་ནི་ཏཱ་ལའི་བླ་མ་དང་ཡང་ན་བོད་པ་དཔོན་རིགས་གཞན་དག་འཇིགས་མེད་རྣམ་རྒྱལ་མ་དགའ་ཡིན་ན་བོད་རིགས་གཞན་དག་གིས་སྲུང་སྐྱོབ་བྱེད་ཆོག་གི་རེད་བ། དེ་རེད། ད་བདུན་པ་དེ། ད་ཡང་ཅིག་དེ་སྐབས་དེར་ད་དུང་འཇིགས་མེད་རྣམ་རྒྱལ་གྱི་དམག་མི་གིས་དེ་འདྲ་བསྐོར་བཞག་ན་དེ་ནས་ཐར་མ་ཐུབ་རུང་། དེ་ནས་ཐར་མ་ཐུབ་པའི་དབང་དུ་བཏང་ཡང་། ཡང་ན་ཐར་དེ་ལས་ད་བསྐོར་བཞག་ནས་དེ་ནས་ཐར་མ་ཐུབ་རུང་། ད་ངོ་མ་ཡི་ཧི་ཐོན་ཟེར་ཡ་ད་རྒྱ་ནག་གི་ཚོགས་པ་ཅིག་ཡོད། ཡི་ཧི་ཐོན་ཟེར་ཡ་ཁོ་རང་ཚོ་ལྟ་བུ་མཚོན་ན་ཁོ་རང་ཚོ་གི་ད་ཕྱི་རྒྱལ་གི་བཙན་རྒྱལ་བཙན་དབང་རྒྱལ་ཁབ་དེ་ཚོ་གི་ད་དོན་གཅོད་ལ་ག་དུས་ཡིན་ན་ད་དམག་རྒྱག་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་སྐབས་དེའི་གི་མགོ་སེར་དེ་ཚོ་གིས་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ད་ནང་ནས་ཁོ་ཚོ་ཡི་ཧི་ཐོན་གི་དམག་རྒྱག་དེ་འདྲ་བྱས་རེད། ད་ཁོ་རང་ཚོ་གི་རྦད་དེ་ཕར་རྒོལ་བྱས་ནས་ཨ་ནི་བཙན་པོ་བྱས་ནས་སོང་ནས་ཁོ་རང་ཚོའི་དོན་གཅོད་དེ་དོན་གཅོད་སོང་ཐུབ་པ་མ་ཚད་ཨ་ནི་ད་ཉིན་གྲངས་བཅུ་ཕྲག་ཁ་ཤས་ལ་སོང་བ་མ་ཚད་ཨ་ནི་ཁོ་རང་ཚོ་ཕྱི་རྒྱལ་གྱི་དམག་མི་རོགས་སྐྱོར་བྱེད་ཀྱི་ཡོང་ཡ་བར་དུ་ཨ་ནི་ཁོ་ཚོ་ད་སོ་སོ་གི་གཞུང་ཚབ་དེ་སྲུང་ཐུབ་ཡ་དེ་འདྲ་བྱས་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་དངོས་གནས་བཤད་ན་གཞུང་ཚབ་ཅིག་ལ་ཨ་ནི་དམག་མི་མང་པོ་ཡོད་མ་རེད། ཡི་ཧི་ཐོན་ལྟ་བུ་མཚོན་ན་སྐད་ད་ལྟ་ཚོགས་པ་ཆེན་པོ་རེད། ག་རེ་བྱས་ནས་ཨ་ནི་ཁོ་རང་ཚོ་གཞུང་ཚབ་དེ་ཚོ་སྲུང་ཐུབ་ཡོད་རེད་ཟེར་དེ་རྒྱུ་མཚན་གཅིག་དེ། སྐབས་དེའི་གི་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་མགོ་སེར་དེ་ཚོ་ལ། ཆིང་རྒྱལ་ཁབ་ཀྱི་དཔོན་རིགས་དང་ཨ་ནི་མི་མང་གི་ཨ་ནི་རོགས་སྐྱོར་རྒྱ་ཆེན་པོ་བྱས་ཡོད་རེད། དེ་རོགས་སྐྱོར་བྱེད་ཡ་དེ་ཨ་ནི་ད་ཁོ་རང་ཚོ་སྲུང་ཐུབ་ཡ་གི་ཆ་རྐྱེན་གཅིག་ཆགས་ཡོད་རེད། ཆ་རྐྱེན་གལ་ཆེན་པོ་གཅིག་ཆགས་ཡོད་རེད། ཨ་ནི་ད་ད་ལྟ་ཡིན་ན། ད་གནའ་སྔ་མོ་ནས་ ཅིག་བདག་དབང་ཡོད་པ་ཡང་ན་མེས་རྒྱལ་ཡིན་མཁན་གྱི་དམག་མི་དེ་ཚོ་གི་ནི་ད་འགྱུར་མེད་རྣམ་རྒྱལ་གྱིས་བསྐོར་བཞག་ཡ་དེ་ནས་ཐར་མ་ཐུབ་རུང་། མ་མཐའ་ཡང་ད་ཁོ་རང་ཚོ་གི་བོད་དོན་ཨམ་བན་བསྡད་ས་གི་ལས་ཁུངས་དེ་སྲུང་སྐྱོབ་བྱས་ནས། ཁོ་རང་ཚོ་དེ་ནས་ཐར་མ་ཐུབ་པ་མ་ཚད་ཨ་ནི་ཁོ་རང་ཚོ་ལ། ཨ་ནི་བོད་པ་གི་རྒྱབ་སྐྱོར་བྱེད་མཁན་དང་བོད་པ་གི་རོགས་སྐྱོར་བྱེད་མཁན་གྱི་དམག་མི་རྩ་བ་ཉིད་ནས་ཨ་ནི་བྱུང་ཡོད་པ་མ་རེད། དེ་མ་ཚད་ཨ་ནི་ད་བོད་དོན་བློན་ཆེན་གཉིས་ཨ་ནི་ལམ་སང་དེ་ནས་ཨ་ནི་བསད་བཞག་རེད། ད་འདི་གི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན་དོན་ཚན་གཉིས་བདེན་དཔང་བྱས་ཡོད་རེད། གཅིག་དེ་ག་བ་དེ། བོད་ཀྱི་དབང་སྒྱུར་གྲལ་རིམ་དང་ཨ་ནི་མི་མང་ཚང་མ་ཨ་ནི་གཅིག་གྱུར་གྱིས་ཨ་ནི་ད་ལྟ་ཆིན་བཙན་རྒྱལ་གྱི་ཨ་ནི་ལྐོག་གསོད་པ་བློན་ཆེན་འདི་གཉིས་ལ་ཨ་ནི་ཁོ་རང་ཚོ་མཆིལ་མ་ནང་བཞིན་གཏོར་བཞག་རེད། ད་དགའ་གི་མེད་ཡ་མ་དགའ་ཡ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ཟེར་དེ་རེད། ད་ཁ་བ་དེ། ཨ་ནི་ཆིན་སྲིད་གཞུང་ལ་ད་བེད་སྤྱོད་བྱེད་ཆོག་ཡ་ཡང་ན་ཅིག་དམག་རྒྱག་ཐུབ་མཁན་གྱི་དེ་འདྲ་གི་ཨ་ནི་དམག་མི་དེ་འདྲ་ཨ་ནི་བོད་ལ་བཅའ་སྡོད་བྱས་མེད་ཡ། ད་འདི་གཉིས་གསལ་བོ་བྱས་ནས་ཨ་ནི་ཁོ་བདེན་དཔང་བྱས་རེད། ད་བརྒྱད་པ་དེ་ལུང་འདྲེན་ལྔ་བ་གི་མཐའ་མཇུག་གི་ཚིག་གཉིས་ཀྱིས་ཨ་ནི་ག་རེ་ཐེར་འདོན་བྱས་ཡོད་རེད། ག་རེ་ཐེར་འདོན་བྱས་ཡོད་རེད་ཟེར་ན། ག་རེ་གནས་ཚུལ་ག་རེ་ཕྱི་ལོགས་ཤོད་ཡོད་རེད་ཟེར་ན། ཨ་ནི་ས་གནས་ས་ཐོག་གི་བོད་པ་གིས་ཨ་ནི་རྒྱ་ནག་གི་བློན་ཆེན་གྱི་ལྐོག་ཟ་གི་ཁོ་རང་ཚོ་གི་རླབས་ཆེན་གྱི་དོན་ཆེན་འདི་ལ་ཨ་ནི་བོད་པ་ཧ་ཅང་གི་ཁོང་ཁྲོ་ཟ་ཡ་དང་བོད་པ་ཧ་ཅང་གི་ག་རེ་ཟེར་དགོས་རེད། དེ་སྒང་ལ་དགའ་གི་མེད་ཡ་དང་དེ་ལ་ཧ་ཅང་གི་ག་རེ་ཟེར་དགོས་རེད། ཞེ་འཁོན་ཡོད་ཡ་དེ་འདྲ་ཆགས་ཡོད་རེད། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ཨ་ནི་ད་ཆིན་རྒྱལ་ཁབ་ཀྱི་ཨ་ནི་དམག་མི་དང་མི་མང་ལ་ཨ་ནི་མཐའ་མཇུག་ཨ་ནི་ཏཱ་ལའི་བླ་མ་གིས་ཨ་ནི་སྲུང་སྐྱོབ་བྱེད་དགོས་ཡ་གི་ཨ་ནི་གནས་སྟངས་དེ་ཆགས་རེད་ཟེར་ཏེ། ད་གོང་གི་ལུང་འདྲེན་ལྔ་བ་ནི་གི་ཚིག་མཐའ་མཇུག་དེ་དེ་རེད་དོ། ཨ་ནི་ཏཱ་ལའི་བླ་མ་བཀའ་བཏང་ནས་ཨ་ནི་རྒྱ་ནག་པ་ལ་ད་རྒྱ་ནག་པ་ལ་ཨ་ནི་གནོད་པ་བྱ་ཆོག་གི་མེད་ཟེར་ཡ་དེ་དེ་རེད། ད་དགུ་བ་དེ། ཨ་ནི་ད་ཁ་ཕྱིར་འཁོར་རེ་ལྟ་ཡ་ན་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་ཨ་ནི་དེ་ཚོའི་ནང་ལོགས་ནས་ད་མང་ཆེ་བ་དེ་ཨ་ནི་ཆིན་སྲིད་གཞུང་གི་གཞུང་ཕྱོགས་ཀྱི་ཡིག་ཆ་མང་པོ་ཅིག་མར་བཤུས་ནས་དེ་འདྲ་ཅིག་ཡོད་རེད། དེ་འདི་སྒང་ལ་ཨ་ནི་ད་འགྱུར་མེད་རྣམ་རྒྱལ་བྲིས་དུས་སྒང་ལ་འགྱུར་མེད་རྣམ་རྒྱལ་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ལྡོག་ཕྱོགས་ཀྱི་མི་སྣ་ཅིག་ཡིན་པ་དང་། དོན་དམ་པའི་ཉེས་པ་དེ་ག་རེ་ཡིན་ན་སྐད་ཆ་མི་ཉན་མཁན་གྱི་མི་ཅིག་རེད་ཟེར། དེ་ཉེས་པ་རེད་ཟེར། སྐད་ཆ་མི་ཉན་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་ཁོ་རང་ད་ལྐོག་གསོད་བྱེད་དགོས་ཡ་རེད་ཟེར། ད་བྱེད་སྟངས་འདི་ལྟ་བུ་མཚོན་ན་དཔེར་ན་ག་འདྲ་འདྲ་བོ་ཅིག་རེད་ཟེར་ན། དབྱིན་ཇི་དང་ཧྥ་རན་སི་ཡིས་ཨ་ནི་ཆིན་བཙན་རྒྱལ་དང་ཉི་ཧོང་གི་ཨ་ནི་ཁྲུན་ཆིན་མི་སེར་རྒྱལ་ཁབ་སྲིད་གཞུང་། ད་ནང་བཞིན་ཨ་མི་རི་ཀ་གིས་རྒྱ་ནག་དམར་ཤོག་གི་སྐོར་ཨ་ནི་ད་གསར་འགྱུར་ནང་བཤད་ཡ་དང་ཨ་ནི་འགྲོ་དེ་བཤད་རྒྱུ་སྤེལ་པའི་སྐབས་སུ་ཨ་ནི་ཚང་མ་ཨ་ནི་དེ་ཚོ་ཚང་མ་ཨ་ནི་ད་ཅིག་ལྡོག་ཕྱོགས་ཀྱི་ཨ་ནི་སྐད་ཆ་མི་ཉན་མཁན་དེ་འདྲ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ད་དབྱིན་ཇི་དང་ཧྥ་རན་སི་དང་ཉི་ཧོང་། ཨ་མི་རི་ཀ་ལ་སོགས་པ་ཨ་ནི་ཁོ་རང་ཚོ་ཨ་ནི་ད་ལྟ་གི་ད་ཆིན་གོང་མ་དང་ཨ་ནི་ཅང་ཀྲུང་ཀྲེན་དང་མའོ་ཙེ་ཏུང་ལ་སོགས་པ་ཨ་ནི་འཛིན་བཟུང་བྱེད་ཡ་དང་ཨ་ནི་ཁོ་ཚོ་ཉེས་གཅོད་བྱེད་ཡ་གི་ནུས་པ་ཡོད་པ་མ་རེད། ཨ་ནི་དེ་ དེ་འདྲ་གི་ནུས་པ་མེད་ཙང་ཨ་ནི་ཁོ་རང་ཚོ་གི་ཨ་ནི་བློན་ཆེན་རིམ་པ་གི་མི་སྣ་ངང་ནས་ཨ་ནི་ཁོ་རང་ཚོ་ལྐོག་ཟ་བྱེད་ཆོག་གི་རེད་ཟེར་ཡ་དེ་རེད། ད་འདིའི་ནང་ལོགས་ནས་ད་ཅིག་བོད་དང་མན་ཇུ་གི་འབྲེལ་བ་དེ་ཨ་ནི་རྒྱལ་ཁབ་རྒྱལ་ཁབ་ཀྱི་འབྲེལ་བ་ཡིན་པ་མ་གཏོགས་ཅིག་དབང་སྒྱུར་གྱི་འབྲེལ་བ་དེ་མེད་ཡ་གི་དེ་སྐོར་རེད། ལགས་སོ། ད་དུས་ཚོད་མང་པོ་ཅིག་འགོར་སོང་། ད་རེས་ཚན་པ་འདི་རིང་པོ་འདྲ་བོ་ཅིག་ཆགས་ཙང་ཡིག་ཆ་དང་བཤད་རྒྱུ་དེ་མང་པོ་ཅིག་འདུག་ཡིན་ན་ད་འདིའི་ཡིག་ཆ་དེ་ཚོ་ཧང་སང་ཡ་གལ་ཆེན་པོ་དེ་འདྲ་ཆགས་བསྡད་འདུག་ད་དཔེར་ན། འདིའི་ནང་ལོགས་ནས་ད་འཇིགས་མེད་རྣམ་རྒྱལ་ད་བཀྲོང་ཡག་གི་ཁོ་ཚོ་ཐབས་ཤེས་དེ་ག་འདྲ་ཅིག་འཐེན་ཡིན་ན། ད་མན་ཇུ་གི་ཆན་ལུང་ལྟ་བུ་མཚོན་ན། ད་ཞེ་པོ་ཅིག་ཁོ་རང་ད་མན་ཇུ་གི་གོང་མ་ནང་ལོགས་ནས་ད་གནས་རིམ་ག་ཚད་ཅིག་ནས་ཚང་མ་མཁྱེན་མཁྱེན་མ་རེད་རེད་དེ། ཁོ་རང་ལྟ་བུ་མཚོན་ན་ཡང་ད་བོད་ཀྱི་རྒྱལ་པོ་ཅིག་ཁོ་རང་གི་འདོད་པ་མེད་མཁན་ཅིག་མེད་པར་བཟོ་དགོས་ཡ། ཐེངས་འདི་ཁོ་རང་གི་འདོད་མེད་པར་བཟོ་དགོས་དུས་སྒང་ལ་ཨ་ནི་བཀའ་བཏང་ནས་གནས་དབྱུང་བཏང་ཡག་གི་ནུས་པ་མེད་ཡ། ཨ་ནི་དེ་ནས་དམག་མི་དྲངས་ནས་ནི་འཛིན་བཟུང་བྱེད་ཡ་དང་ཉེས་པ་བཏང་ཡག་གི་ནུས་པ་ཡང་མེད་པ། དེ་ལས་ད་ལྐོག་ཟ་བྱེད་གི་ཟེར་ཡག་གི་དེ་འདྲ་གི་སྐོར་རེད། ད་དེ་རྒྱལ་ཁབ་དང་རྒྱལ་ཁབ་བར་ལ་ལྐོག་ཟ་བྱས་ན་འགྲིག་གི་ཡོད་རེད་པ། དེ་རྒྱལ་ཁབ་ནང་ལོགས་ནས་ལྐོག་ཟ་བྱེད་དགོས་ཡ་རྒྱུ་མཚན་སོ་སོའི་དབང་སྒྱུར་འོག་ལ་ཡོད་ཡ། ལྐོག་ཟ་བྱེད་དགོས་ཡ་རྒྱུ་མཚན་ཁོ་རང་ཡོད་མ་རེད་པ། ཉེས་པ་བཏང་ཆོག་གི་ཡོད་རེད། ཁྲིམས་གཅོད་བྱེད་ཆོག་གི་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ་ད་གོང་གི་ཡིག་ཆ་འདི་ཚོ་གལ་ཆེན་པོ་འདྲ་བོ་ཅིག་རེད། ད་དེའི་ནང་ལོགས་ལྷག་པར་དེ་ནས་ད་མན་ཇུ་གོང་མ་གི་བོད་ཀྱི་བླ་ཆེན་ངག་ནས་དེ་ལ་སྲུང་སྐྱོབ་བྱེད་ཡག་གི་དམག་མིའི་ངག་ནས་ཨ་ནི་བོད་པ་གི་ད་བོད་ཀྱི་རྒྱལ་པོ་རྩ་མེད་བཟོ་ཡ་ལ་སོགས་པ། ད་འདི་ང་ཚོའི་ལོ་རྒྱུས་སྒང་ནས་ཅིག་དེ་འདྲ་གི་དོན་རྐྱེན་མང་པོ་ཅིག་བྱུང་བསྡད་ཡོད་ཡ། ད་ང་ཚོ་ཉེ་བའི་ཅིག་ཉེ་ཤོས་འདྲ་བོ་མཚོན་ན་རྒྱ་པཎ་ཆེན་སྐུ་ཕྲེང་དགུ་པ་ཨ་ནི་གོ་མིན་ཏང་གི་དམག་མིའི་མཉམ་དུ་ཡར་བཏང་གི་ཡིན་ཟེར། ད་བོད་གཞུང་གི་རྩ་བ་ཉིད་ནས་ཡར་བཏང་གི་བཅུག་གི་མེད་ཡ། དེ་ཚོ་ཡང་ང་ཚོ་གི་ལོ་རྒྱུས་རྒྱབ་ལྗོངས་མང་པོ་ཅིག་ལ་བསམ་བློ་བཏང་དགོས་ཡ་དང་དེ་གལ་ཆེན་པོ་ཡིན་ཡ། དེ་ནས་ད་མན་ཇུ་གི་བོད་ཀྱི་བླ་ཆེན་དེ་ཚོ་ག་འདྲ་ཅིག་བེད་སྤྱོད་བྱེད་ཀྱི་ཡོད་ཡ་ལ་སོགས་པ། ད་དེ་ཚོ་ང་ཚོ་བསམ་བློ་གཏོང་དགོས་ཡ་མང་པོ་ཅིག་རང་བཞིན་གྱི་ད་རེས་ཀྱི་ད་ལུང་འདྲེན་ཐུང་ཐུང་དེ་ཚོ་ནང་ལོགས་ནས་བསམ་བློ་རྒྱ་ཆེན་པོ་གཏོང་དགོས་ཡ་མང་པོ་དོན་དག་གལ་ཆེན་པོ་མང་པོ་ཅིག་ཡོད་ཡ་འདྲ་བོ་ཅིག་རེད་ཤག་དེ་འདྲའི་སྒང་ལ་ཨ་ནི་ད་རེས་དུས་ཚོད་མང་པོ་ཅིག་ཆགས་སོང་། ཨ་ནི་ཚང་མ་ལ་དགོངས་འགལ་མེད་པའི་ཆེད་ཨ་ནི་ང་ཚོ་བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས།